གངས་སྤྱན་རས་གཟིགས། མཐིང་གི་མེ་གཙུག་རྒྱན་ཙོང་ཁ་བྱམས་བློ་བཟང་གྲགས་པའི་ཞིང་གི་གཙུག་རྒྱན་ཙོང་ཁ་པ་བློ་བཟང་བདེ་ཆེན་སྤྱན་རས་གཟིགས། མཐིང་གི་མེ་རྒྱན་པའི་དབང་པོ་བདེ་ཆེན་སྤྱན་རས་གཟིགས། མཐིང་གི་མེ་གཙུག་རྒྱན་ཙོང་ཁ་བྱམས་བློ་བཟང་གྲགས་པའི་ཞབས་ལ་གསོལ་གཙུག་རྒྱན་ཙོང་ཁ་པ་བློ་བཟང་གྲགས་པའི་ཞབས་ལ་གསོལ་བ་འདེབས། མི་དམིགས་བརྩེ་བའི་བདེ་ཆེན་སྤྱན་རས་གཟིགས། མཐིང་གི་མེ་རྒྱན་པའི་དབང་པོ་འཇམ་དཔལ་དབྱངས། གངས་ཅན་མཁས་པའི་གཙུག་རྒྱན་ཙོང་ཁ་པ་བློ་བཟང་གྲགས་པའི་ཞབས་ལ་གསོལ་བ་འདེབས། མི་དམིགས་བརྩེ་བའི་བདེ་ཆེན་སྤྱན་རས་གཟིགས། མཐིང་གི་མེ་རྒྱན་པའི་དབང་པོ་འཇམ་དཔལ་དབྱངས། གངས་ཅན་མཁས་པའི་གཙུག་རྒྱན་ཙོང་ཁ་པ་བློ་བཟང་གྲགས་པའི་ཞབས་ལ་གསོལ་བ་འདེབས། མི་དམིགས་བརྩེ་བའི་བདེ་ཆེན་སྤྱན་རས་གཟིགས། མཐིང་གི་མེ་རྒྱན་པའི་དབང་པོ་འཇམ་དཔལ་དབྱངས། གངས་ཅན་མཁས་པའི་གཙུག་རྒྱན་ཙོང་ཁ་པ་བློ་བཟང་གྲགས་པའི་ཞབས་ལ་གསོལ་བ་འདེབས། མི་དམིགས་བརྩེ་བའི་བདེ་ཆེན་ ན་མོ་ཏཱ་ས་བྷ་ག་བ་ཏོ། མཐིང་གི་མེ་རྒྱན་པའི་དབང་པོ་འཇམ་དཔལ་དབྱངས། གངས་ཅན་མཁས་པའི་གཙུག་རྒྱན་ཙོང་ཁ་པ་བློ་བཟང་གྲགས་པའི་ཞབས་ལ་གསོལ་བ་འདེབས། མི་དམིགས་བརྩེ་བའི་བདེ་ཆེན་སྤྱན་རས་གཟིགས། མཐིང་གི་མེ་རྒྱན་པའི་དབང་པོ་འཇམ་དཔལ་དབྱངས། གངས་ཅན་མཁས་པའི་གཙུག་རྒྱན་ཙོང་ཁ་པ་བློ་བཟང་གྲགས་པའི་ཞབས་ལ་གསོལ་བ་འདེབས། ཀ་ར་མོ་ཏ་མང་པ་ཏི་རུ་པ་ཏེ་ཏ་བ་ཏོ་ཏ་བུ་པེ་ཏ་ཀ་ཏ་པུན་ཇ་ཏ་ཨ་ཏ་ཏ་མ་པ་ནི་ཐི་ཏ་ཨེ་ཏ་མང་ཀ་ར་མོ་ཏ་མང་ན་ཏ་ཏན་ཏ་ཏི་པན་ཏ་བི་ན་ཡོ་ཏ་ཏུ་ཀིན་ཏི་ཏོ་ཏུ་པ་ཏི་ཏ་ཏ་ཡ་བ་ཏ་ཨེ་ཏ་མང་ཀ་ར་མོ་ཏ་མང་ཏ་ནན་ཏ་ཏ་ཡ་ཏ་ཡ་ཀ་ཏང་ཀ་ཧོ་ཨ་ན་ཀུ་ར་ཏ་ཀ་མན་ཏ་ཨེ་ཏ་མང་ཀ་ར་མོ་ཏ་མང་། 请翻开那个中文课本第29页，我们一起念诵。ཁོ་ཚོ་འདི་འདུག་གས། ཁ་པར་མི་འདུག་ག། Namo tassa bhagavato arahato sammāsambuddhassa. Namo tassa bhagavato arahato sammāsambuddhassa. Namo tassa bhagavato arahato sammāsambuddhassa. Itself and so that even the five aggregates are empty of intrinsic existence. Thereupon the Buddha's inspiration, the Venerable Shariputra spoke to the noble Avalokiteshvara and said, "How should any son or daughter who wishes to engage in the practice of the profound perfection of wisdom train?" When this had been said, the holy Avalokiteshvara, the Bodhisattva, spoke to the Venerable Shariputra and said, "Shariputra, any noble son or noble daughter who so wishes to engage in the practice of the profound perfection of wisdom should clearly see this way. They should see perfectly that even the five aggregates are empty of intrinsic existence. Form is emptiness, emptiness is form, form is no other than form, and form too is no other than emptiness. Likewise, feeling, perceptions, mental formations and consciousness are empty." Thereupon Shariputra, all phenomena, therefore, Shariputra, all phenomena are emptiness. They are without different defining characteristics. They are born with not cease. They are not defiled, they are not undefiled, they are not deficient and they are not complete. Therefore, Shariputra, in emptiness there is no form, no feeling, no perception, no mental formation, and no consciousness. There is no eye, no ear, no nose, no tongue, no body, and no mind. There is no form, no sound, no consciousness, no smell, no taste, no texture, and no mental objects. There is no eye element, and so on up to no mind element, including up to no element of mental consciousness. There is no ignorance, there is no extinction of ignorance, so on up to no aging and death, and no extinction of aging and death. Likewise, there is no suffering, origination, cessation, and no path. There is no wisdom, no attainment, and even no non-attainment. Therefore, Shariputra, since bodhisattvas have no attainments, they rely on this perfection of wisdom and abide in it, having no obscuration in their minds. They have no fear, and by going utterly beyond error, they will reach the end of nirvana. All the Buddhas who too abide in the three times attain ཁོ་ཚོ་འདི་འདུག་གས། full awakening, ཁ་པར་མི་འདུག་ག། awakening of unexcelled perfect enlightenment by relying on this profound purpose. 波罗蜜多心经，观自在菩萨行深般若波罗蜜多时，照见五蕴皆空，度一切苦厄。舍利子，色不异空，空不异色，色即是空，空即是色，受想行识亦复如是。舍利子，是诸法空相，不生不灭，不垢不净，不增不减。是故空中无色，无受想行识，无眼耳鼻舌身意，无色声香味触法，无眼界乃至无意识界，无无明义，无无明尽，乃至无老死义，无老死尽，无苦集灭道，无智亦无得， བསྭོ་ཏ་ཀོ་བོ་དྷི་ས་ཏྭ། ཨི་བྷ་ར་པཱ་ར་མི་ཏཱ་གུ། ཤིང་ཨུ་ཀ་ཨུ་ཀ་ཀ་གུ། 不要空不远离颠倒梦想，究竟涅槃三世诸佛。 伊般若波罗蜜多故，得阿耨多罗三藐三菩提。故知般若波罗蜜多，是大神咒，是大明咒，是无上咒，是无等等咒。 能除一切苦，真实不虚。故说般若波罗蜜多咒，即说咒曰：揭谛揭谛，波罗揭谛，波罗僧揭谛菩提萨婆诃。愿消三障诸烦恼。愿得智慧真明了。普愿罪障悉消除。是时常行菩萨道。 好，现在我们一起共茶，请随着我念。供养佛，供养法，供养僧，供养一切众生。愿断一切恶，愿修一切善，誓度一切众生。请用。ཁོང་འདི་ཞིག་མེད་རོ། ཝེ། འདི་ཤོ། འདི་ཕུལ་དང་། ད་ངས་ལ་ཞལ་འདོན་ག་ཡོད་རེད། ཞལ་འདོན་ག་ཡོད་རེད། ཁོ་རང་ཚོ་སྐྱོར་དགོས་ཡ་དེ་ཚང་མ་གྲུབ་ཟིན་ཀྱང་ཅིག་ད་གསུང་ཆོས་དབུ་ཚུགས་ནས་འགྲིག་གི་རེད། ཁོ་རང་ཚོ་ཤེས་རབ་སྙིང་པོ་ ཞལ་འདོན་ཅི་ཡོད་མ་རེད་པས། ཡོད་མ་རེད། དེ། གར་ས། གར་ས། ཚར་སོང་གསུངས་འདུག་ཤེས་རབ་སྙིང་པོ་སྐྱོར་ཚར་ཡིན་གསུངས་འདུག་བོད་སྐད་ཐོག་ནས་ཤེས་རབ་སྙིང་པོ། བོད་སྐད་ཐོག་ནས་ཤེས་རབ་སྙིང་པོ་དེ་གསུང་གི་རེད། ད་སྐད་སྒྱུར་ག་འདྲ་བཟོ་རེད། ཊེན་སི་ལེ་ཊར། གསུང་སྒྱུར་ཐད་ཀར་ཐད་ཀར་གནང་གི་ཡོད་ཀྱང་། ཁོང་ཚོས་ཐད་ཀར་གནང་གི་ཡོད། ཚང་མ་ཨམ་ཅོག་ནང་ལོགས་ཀྱི་བི་ཌི་ཡོ། གང་གིས་ཐུགས་བརྩེ་ཉེར་བཟུང་ནས། ལྟ་བ་རྡོ་རྗེ་སྤངས་པའི་ཕྱིར། དམ་པའི་ཆོས་ནི་སྟོན་མཛད་པའི། གོ་ཏམ་དེ་ལ་ཕྱག་འཚལ་ལོ། མགོན་པོ་ཀླུ་སྒྲུབ་ཀྱིས་ཨེ་ནི་དབུ་མ་རྩ་བ་ཤེས་རབ་མཛད་པའི་ལེའུ་24་ནང་ཅིག་ཡོད་རེད། འོ་ད་དེ་གི་ཨེ་ནི་མཇུག་དེ་ལ་སྟོན་པའི་བཀའ་དྲིན་དྲན་པའི་སྒོ་ནས་ཕྱག་འཚལ་བ་དེ་འོ་ཚིག་འདི་རེད། གང་གིས་ཐུགས་བརྩེ་ཉེར་བཟུང་ནས། ལྟ་བ་ཐམས་ཅད་སྤང་བའི་ཕྱིར། དམ་པའི་ཆོས་ནི་སྟོན་མཛད་པའི། གོ་ཏམ་དེ་ལ་ཕྱག་འཚལ་ལོ། དེ་མདུད་ཆེན་པོ་ཞེ་པོ་ཅིག་འདུག་ག། གང་གིས་ཐུགས་བརྩེ་ཉེར་བཟུང་ནས། བརྩེ་བ་སྙིང་རྗེ་ཆེན་པོའམ་ཐུགས་རྗེ་ཆེན་པོས་ཀུན་ནས་བསླངས་ཏེ། ཨེ་ནི། ང་རང་ཚོས་ཨེ་ནི་སྡུག་བསྔལ་གྱི་རྩ་བ་དེ་མི་ཤེས་པའི་རྨོངས་པས་བྱེད་ཀྱི་ཡོད་པ་ཡིན་དུས་ཙང་ནས། ཨེ་ནི་འདི་སེལ་ཡག་གི་ལྟ་བ་ཐམས་ཅད་ལྟ་བ་ཕྱིན་ཅི་ལོག་གི་ལྟ་བ་མཐའ་དག་ལ་ཕར་སེལ་ཡག། ཕྱིན་ཅི་ལོག་གི་ལྟ་བ་ཕར་སེལ་ནས་ཕྱིན་ཅི་མ་ལོག་པའི་ལྟ་བ། ཨེ་ནི། ཐོག་མར་ཐོས་བྱུང་གི་ཤེས་རབ། དེ་ནས་བསམ་བྱུང་གི་ཤེས་རབ། དེ་ནས་སྒོམ་བྱུང་གི་ཤེས་རབ། འདུག་སེ་རིམ་པས་ཡར་སྐྱེས་ནས། ཨེ་ནི། སྟོང་ཉིད་ཀྱི་ལྟ་བ་དེ་བསམ་བློ་ག་རེ་འདུག་སེ་བཏང་ཡོང་དུས། ཨེ་ནི་ཁོ་རིམ་པས་རིམ་པས་ཀྱི་ཐོག་མར་ད་ཐོས་བྱུང་གི་ཤེས་རབ་ཙམ་རེད། ད་ལྟ་ང་རའི་ཉམས་མྱོང་གི་ཐོག་ནས་ཞུས་པ་ཡིན་ན། ཐོག་མ་མི་བླ་མ་བཀའ་དྲིན་ཅན་ཚོས་ཨེ་ནི་བཀའ་གནང་ནས་སྟོང་ཉིད་ཀྱི་ལྟ་བ་གསུང་དུས་ཙ་ནས་ཅིག་མོས་པ་སྐྱེ་བསྡད་ཡ་ཅིག། ཨེ་འདི་ཡང་ཡང་བསམ་བློ་བཏང་། ཡང་ཡང་བསམ་བློ་བཏང་། ཨེ་ནི་གཙོ་ཆེ་ཤོས་དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱི་དབུ་མ་རྩ་བ་ཤེས་རབ། ཨེ་ནི་ད་དཔལ་ལྡན་ཟླ་བ་གྲགས་པའི་ཨེ་ནི་རྩ་བ་ཤེས་རབ་ཀྱི་དཔེ་ད་དོན་འགྲེལ་རང་རེད། ཨེ་ནི་དབུ་མ་འཇུག་པ། ད་ཡང་ཡང་བལྟས་བྱས་ཡོང་དུས་ཙ་ནས་ཨེ་ནི་སེམས་ཀྱི་ནང་ལོགས་ལ་ཐོག་མར་ཟབ་མོ་སྟོང་པ་ཉིད་ཀྱི་ལྟ་བ་ལ་ཡང་ཐོས་བྱུང་གི་ཤེས་རབ་ཅིག་སྐྱེས། དེ་ནས་ཡང་ཡང་བསམ་བློ་བཏང་ཡོང་དུས་བསམ་བྱུང་གི་ཅིག་སེམས་ཀྱི་གཏིང་ནས་དཔེ་ངེས་པ་ཐོབ་བསྡད་པ་ཅིག་ཡོང་བསྡད་ཡ་ཅིག། ད་སྒོམ་བྱུང་གི་ཤེས་རབ་ཟེར་དེ་ཁོ་སྦྱོར་ལམ་ཐོབ་ནས་མ་གཏོགས་ནམ་སང་ནམ་སང་ཡོང་ཡང་ཐུབ་ཡ་ཡོད་མ་རེད། གང་ལྟར་འདི་ང་རང་ཚོ་བསམ་བློ་བཏང་ན་སེམས་ལ་འགྱུར་བ་ཐེབས་ཀྱི་ཡོད་པ། ད་ཨེ་ནི་ཆོས་རྣམས་ཀྱི་ཡིན་ལུགས་ཇི་ལྟར་སྣང་བ་ནང་བཞིན་ཨེ་ནི་དོན་ལ་གྲུབ་མེད་པ་ཅིག་གི། ད་quantum physics ཟེར་གྱི་འདི་བཤད་ཀྱི་ཡོད་རེད། བྱས་ཙང་ཀ་ད་འདུག་སེ་ཨེ་ནི་བསམ་བློ་བཏང་ཡོང་དུས་ཨེ་ནི། ཆོས་གང་དང་གང་ཡིན་ནའི་དོན་གྱི་ངོས་ནས་ཡོད་པ་ཅིག་ང་ཚོ་ལ་སྣང་བསྡད་དུས། འོ་ད་སྣང་བ་ལྟར་དུ་གྲུབ་པ་གཏན་ནས་མེད་བསམ་པ་ཅིག་གིས་ཨེ་ནི་སྟོང་ཉིད་ཀྱི་གོ་བ་ཅིག་གིས་སླེབས་བསྡད་མཁན་ཅིག་གིས། ས་དེ་འདྲ་ཡིན་དུས་སྟོན་པ་བཀའ་དྲིན་ཅན་གྱིས་ཨེ་ནི་ཀུན་རྫོབ་བྱང་ཆུབ་ཀྱི་སེམས་དངོས་གནས་དྲང་གནས་ཀྱི་དཔེ་གཞན་ཕན་གྱི་བློ་དེ་དཔེ་རྩལ་དུ་བཏོན་ནས་གསུངས་འདུག་ག། ད་གཞན་ཕན་གྱི་བློ་འདི་གིས་ཨེ་ནི་ཅིག་གཞན་དོན་སྒྲུབ་ཡག་གི་སེམས་ཤུགས་ཤིག་སྐྱེས་པ་ཡིན་ན། ཨེ་ནི་གཞན་ལ་ཕན་བདེ་སྒྲུབ་ཡག་ཟེར་མཁན་དེ་ཨེ་ནི་ཅིག་གི་ཟས་གོས་གནས་མལ་སྦྱིན་པ་ཙམ་མ་རེད། གང་ལྟར་ཕ་རོལ་པོའི་ཕྱིན་ཅི་ལོག་གི་ལྟ་བ་དེ་ཡིན་དེ་སེལ་དགོས་ཡག་ཅིག། དེ་འདྲ་ཡིན་དུས་གང་གིས་ཐུགས་བརྩེ་ཉེར་བཟུང་ནས། ལྟ་བ་ཐམས་ཅད་སྤང་བའི་ཕྱིར། དམ་པའི་ཆོས་ནི་སྟོན་མཛད་པའི། གོ་ཏམ་དེ་ལ་ཕྱག་འཚལ་ལོ་ཟེར་ནས་གསུང་ཡག་དེ་རེད་ཤག། ཞེ་པོ་ཅིག་གནད་འགག་ཆེན་པོ་རེད་ཤག། ང་རང་སྒེར་གྱི་ངོས་ནས་ཆ་བཞག་ན་ཡང་ཨེ་ནི་ཐོག་མར་ཨེ་ནི་མངོན་རྟོགས་རྒྱན་བློ་ལ་ཟིན། དེ་ནས་ཨེ་ནི་དབུ་མ་འཇུག་པ་བློ་ལ་ཟིན། ཨེ་ནི་རྒྱན་འཇུག་གཉིས་པོ་འདི་ཡང་ཡང་འདོན་བསྡད་ཀྱི་ཡོད་རེད། ཅེས་མངོན་རྟོགས་རྒྱན་གྱི་ད་ཅིག་ས་བཅུ་ལམ་ལྔའི་འགྲོ་སྟངས་རོ། ཐེག་པ་གསུམ་གྱི་ལམ་གྱི་འགྲོ་སྟངས་རོ་ཡི་དེ་ཆ་ཚང་ཅིག་གསུངས་ཡོང་གི་འདུག་ག། ཨེ་ནི་དབུ་མ་འཇུག་པའི་ད་སྟོང་ཉིད་ཀྱི་ལྟ་བ་དེ་གཙོ་བོ་བྱས་རྩལ་དུ་བཏོན་ནས་གསུང་གི་ཡོད་རེད། ས་དེ་འདྲ་ཡིན་དུས་ད་དབུ་མ་འཇུག་པ་ད་རེས་ཁ་སང་ཡིན་ནའི་འཇུག་པ་རང་འགྲེལ་ངའི་ཅོག་ཙེ་སྒང་དེ་བཞག་བྱས། ཞེས་པར་ཡོད་དུས་ཙ་ནས་ངས་དེ་ཀློག་བསྡད་ཀྱི་ཡོད་རེད། ཞེ་པོ་ཅིག་གི་གནད་འགག་ཆེན་པོ་རེད་ཤག། བྱས་ནས་ད་ཕྱིན་ཅི་ལོག་གི་ལྟ་བ་སེལ་ཡག་དེ་སྨོན་ལམ་བརྒྱབ་ནས་མེད་པ་ཆགས་ཀྱི་མ་རེད། སྔགས་བགྲངས་ནས་མེད་པ་ཆགས་ཀྱི་མ་རེད། ཕྱིན་ཅི་ལོག་གི་ལྟ་བ་དེ་ག་འདྲ་ཞིག་འདུག་ག་དེ་གི་ཕ་གི་བློའི་འཛིན་སྟངས་རེ་བ་ག་འདྲ་ཞིག་འདུག་ག་ཤེས་པ་བྱས་ནས། འོ་ད་དེ་ཨེ་ནི་ཅིག་རྒྱུ་ལ་དཔྱོད་པ་རྡོ་རྗེ་གཟེགས་མའི་གཏན་ཚིགས། ཨེ་ནི་ངོ་བོ་ལ་དཔྱོད་པ་གཅིག་དུ་བྲལ་གྱི་གཏན་ཚིགས། འབྲས་བུ་ལ་དཔྱོད་པ་ཡོད་མེད་སྐྱེ་འགོག་གི་གཏན་ཚིགས་ཟེར། དེ་ལྟ་བུའི་ད་གཏན་ཚིགས་ཀྱི་རིགས་མང་པོ་བསམ་བློ་བཏང་ནས་ཡོང་དུས། གང་ལྟར་ཕྱི་ནང་གི་ཆོས་གང་དང་གང་ཡིན་ན་ཡང་། དོན་གྱི་ངོས་ནས་ཡོད་པ་ཞིག་ང་ཚོ་ལ་སྣང་གི་ཡོད་རེད་དེ། སྣང་བ་ལྟར་དུ་གྲུབ་མེད་བསམ་པ་ཅིག་གིས་ཨེ་ནི་སེམས་ནང་ལ་ཁོ་ཐག་ཆོད་པ་ཞིག་ཡོང་ཐུབ་ཡག་ཅིག་དེ་འདྲ་ཡིན་དུས་སངས་རྒྱས་བཅོམ་ལྡན་འདས་ཀྱིས་ཐུགས་བརྩེ་བ་ཆེན་པོའི་སྒོ་ནས་ཨེ་ནི་ཟབ་མོ་དེ་ཁོ་ན་ཉིད་ཀྱི་དོན་ཨེ་ནི་བསྟན་ཆེད་རེད་ཟེར་ཡ་དེ། ཞེ་པོ་ཅིག་རེད་ཤག་གང་གིས་ཐུགས་བརྩེས་ཉེར་བཟུང་ནས། ལྟ་བ་ཐམས་ཅད་སྤང་བའི་ཕྱིར། དམ་པའི་ཆོས་ནི་སྟོན་མཛད་པའི། གོ་ཏམ་དེ་ལ་ཕྱག་འཚལ་ལོ། འོ་ད་མགོན་པོ་ཀླུ་སྒྲུབ་ཀྱི་དབུ་མ་རྩ་བ་ཤེས་རབ་ཀྱི་མཇུག་དེ་ལ་ཡང་སྟོན་པའི་བཀའ་དྲིན་དྲན་པའི་སྒོ་ནས་སྟོན་པ་ལ་ཕྱག་འཚལ་བའི་ཚིགས་སུ་བཅད་པ་ད་འདི་ཞེ་པོ་ཅིག་གི་ནུས་པ་ཆེན་པོ་རེད་འདུག་ག་ཨ་ནི། ང་ཡི་དེ་པའི་ཉིན་ལྟར་རེ་གང་གིས་ཐུགས་བརྩེས་ཉེར་བཟུང་ནས་ཟེར་དེ་ཚིག་དེ་མར་སྐྱོར་བྱས། ཨེ་ནི་དེ་ཕར་ཏོག་ཙམ་ཕར་རྒྱས་རུ་བཏང་ཡོང་དུས་ཙང་ནས་ཨེ་ནི་དབུ་མ་འཇུག་པའི་ནང་ལ། གལ་ཏེ་རང་གི་མཚན་ཉིད་བརྟེན་གྱུར་ན། དེ་ལས་བསྐུལ་བའི་དངོས་པོ་འཇིག་པའི་ཕྱིར། སྟོང་ཉིད་དངོས་པོ་འཇིག་པའི་རྒྱུར་གྱུར་ན། དེ་ནི་རིགས་མིན་དེ་ཕྱིར་དངོས་ཡོད་མིན། གང་ཕྱིར་དངོས་པོ་འདི་དག་རྣམ་དཔྱད་ན། དེ་ཉིད་བདག་ཅན་དངོས་ལས་ཚུ་རོལ་དུ། གནས་རྙེད་མ་ཡིན་དེ་ཕྱིར་འཇིག་རྟེན་གྱི། ཐ་སྙད་བདེན་ལ་རྣམ་པར་དཔྱད་མི་བྱ། དེ་ཉིད་སྐབས་སུ་རིགས་པ་གང་ཞིག་གིས། བདག་དང་གཞན་ལས་སྐྱེ་བ་རིགས་མེད་པ། རིགས་དེ་ཐ་སྙད་དུ་ཡང་རིགས་མེད་པ། ཁྱོད་ཀྱི་སྐྱེ་བ་གང་གིས་ཡིན་པར་འགྱུར། ཨེ་ནི། དངོས་པོ་སྟོང་པ་གཟུགས་བརྙན་ལ་སོགས་པ། ཚོགས་ལ་ལྟོས་ན་མ་གྲགས་པ་ཡང་མེད། ཇི་ལྟར་དེ་ནི་གཟུགས་བརྙན་སོགས་སྟོང་ལས། ཤེས་པ་དེ་ཡི་རྣམ་པ་སྐྱེ་འགྱུར་ལྟར། དེ་བཞིན་དངོས་པོ་ཐམས་ཅད་སྟོང་ན་ཡང་། སྟོང་ཉིད་དག་ལས་རབ་ཏུ་སྐྱེ་བར་འགྱུར་ཟེར་ནས། དབུ་མ་འཇུག་པའི་ད་ཚིག་འདི་ཞེ་པོ་ཅིག་གི་དེ་འདུག་སེམས་ལ་ཡ། ག་སོགས་རེད་ཕ་གི་ཟུག་པོ་ཞེ་པོ་ཅིག་དང་། ཨེ་ནི་བསམ་བློ་ཏོག་ཙམ་བཏང་ཡོང་དུས་ཙང་ནས་དཔེ་བྲོ་བ་རུ་མི་འདྲ་ཞིག་ཁ་ཡག་ཞིག་འདུག་ག་ད་གང་ལྟར་ཨེ་ནི་སངས་རྒྱས་བཅོམ་ལྡན་འདས་ཨ་ནི་གདུལ་བྱ་ལ་ཡ་ཨེ་ནི་བླང་དོར་གྱི་གནས་སྟོན་ནས་ཨེ་ནི་གཞན་དོན་མཛད་ཡ་ཅིག་གི། བཅོམ་ལྡན་འདས་ཁོ་རང་རང་ཆ་བཞག་ནས་ཨེ་ནི་ལོ་དྲུག་དཀའ་སྤྱད་དེ་ཚོ་མཛད་ནས་དཔེ་རྩེ་གཅིག་ཏུ་བསྒོམ། ཨེ་ནི་གང་ལྟར་གནས་ལུགས་ཀྱི་དོན་ཨེ་ནི་ཤེས་པ་ཅིག་གི་སྒོམ་ཡ་ཅིག་མ་བྱུང་ན་དེ་ཨེ་ནི་ནུས་པ་ཐོན་ཐུབ་ཡ་མེད་པ་ཅིག་གིས་གཟིགས་ནས་ཨེ་ནི་མཐའ་གཅིག་ཏུ་པའི་ཏིང་ངེ་འཛིན་ལ་སྙོམས་པར་ཞུགས་ཞུ་ཡ་དེ་ལས་ཡར་ལྡང་ནས་ཨེ་ནི་གདུལ་བྱ་ལ་ཡར་ཆོས་བསྟན་ཡ་ཅིག་ཏུ་གསུངས་པ་རེད། སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་འདི་རྒྱུ་མཚན་གྱི་ཐོག་ནས་བསམ་བློ་བཏང་ཡ་ཅིག་འདུག་ག་ཨེ་ནས་དེ་འདྲ་ཡིན་དུས་ཙང་ནས་དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱི་ལ་སོགས་པ་དེ་གྱིས་ཨེ་ནས་བཅོམ་ལྡན་འདས་ཀྱིས་གསུངས་བཞག་པའི་གསུང་དེ་ལ་རིགས་པས་དཔྱད་པ་བྱས་ནས་འདུག་ད་ཨེ་ནས་དབུ་མ་རྩ་བ་ཤེས་རབ་ལྟ་བུ་ཆ་བཞག་ན་དཔེ་རིགས་པས་དཔྱད་ཡག་ཤ་སྟག་རེད། ཨེ་ནི་དབུ་མ་བཞི་བརྒྱ་པ་ཆ་བཞག་ནས་དཔེ་རིགས་པས་དཔྱད་ཡག་ཤ་སྟག་རེད། འོ་ད་འདི་གི་གང་ལྟར་ཨེ་ནི་ང་རང་ཚོ་ལ་ཡ་ཆོས་གང་དང་གང་ཡང་གནང་པ་ཡིན་ན་ཡང་དོན་སྟེང་ནས་ཡོད་པ་ཅིག་གི་དཔེ་ཨ་འཐས་ཀྱི་འཛིན་པ་ཤུགས་ཆེན་པོ་ཅིག་ཡོད་པ་ཡིན་དུས་ཙང་ནས་ད་འདི་དཔེ་གཏིང་ནས་ཕར་ཁོག་པ་དང་མ་སོང་ནས་བསྔོགས་ནས་དཔེ་ཁོའི་རང་མཚང་རོ་རྗེན་པར་བཏོན་ནས་ཨེ་ནི་ག་ལེ་ག་ལེ་ལ་ཡ་ཐོག་མར་ཐོས་བྱུང་གི་ཨེ་ནི་གོ་བ་སྐྱེས་ནས་འོ་ད་སྣང་བ་ལྟར་དུ་གྲུབ་མི་འདུག་བསམ་པ་ཅིག་དང་། དེ་ནས་ཡང་ཡང་བསམ་བློ་བཏང་ནས་བསམ་བྱུང་གི་ཤེས་རབ་སྐྱེ་ཡོང་དུས་ཙང་ནས་སེམས་ཀྱི་གཏིང་ནས་དཔེ་ཐག་ཆོད་པ་ཞིག་གིས་ཨེ་ནི་དེ་ལ་ཡ་ཨེ་ནི་སྒོམ་བྱུང་གི་ཨེ་ནི་ད་ཉམས་ལེན་བྱས་ནས་ཡོང་དུས་ཙང་ནས་གང་ལྟར་ཨ་འཐས་ཀྱི་འཛིན་པ་དུས་ད་ལྟ་བར་དུ་ཕུང་ལ་སྦྱར་མཁན་གྱི་ཨ་འཐས་ཀྱི་འཛིན་པ་དེ་ཨེ་ནི་ཁོ་ག་ལེ་ག་ལེ་ཕར་གཉའ་ཆག་བྱས། ཨེ་ནི་གཞུག་གུ་གང་སྣང་ན་ཡང་སྣང་བ་ལྟར་དུ་གྲུབ་མེད་པ་བདེན་སྟོང་སྒྱུ་མ་ལྟ་བུ་ཕྱི་ལོགས་ལ་ཡང་ཤར་ཐུབ་ཡ། ཞེ་པོ་ཟབ་པོ་རེད་ཤག་དེ་གི་བདེན་འཛིན་ལ་གནོད་ཀྱི་ཡོད་རེད་བ། ཞེ་པོ་ཅིག་ནུས་པ་ཆེན་པོ་རེད་ཤག་ཆེན་ད། གང་ལྟར་དེ་ལྟ་བུའི་སྟོན་པ་བཅོམ་ལྡན་འདས་ཀྱི་ཨེ་ནི་ཆོས་ཚུལ་ད། སྟོན་པ་བཅོམ་ལྡན་འདས་བྱུང་ནས་ད་ལོ་སྟོང་ཕྲག་ཕྱིན་པ་རེད་དེ། ད་ ད་ལྟ་ཡིན་ནའི་འཛམ་བུ་གླིང་འདི་སྒང་ལ་སངས་རྒྱས་ཀྱི་ཆོས་འདི་ཕ་གི་མུ་མཐུད་ནས་བསྡད་བསྡད་ཀྱི་ཡོད་རེད། འདི་རྩ་ཆེན་པོ་རེད་ཤག་ད་སངས་རྒྱས་ཀྱི་ཆོས་ལ། བུདྡྷཾ་སརණཾ་གச்ச྄་མི། དྷརྨཾ་སརණཾ་གச்ச྄་མི། སངྒྷཾ་སརණཾ་གச்ச྄་མི་ཟེར་ནས། སྐྱབས་སུ་འགྲོ་བསྡད་པའི་སྐྱབས་འགྲོ་རྐྱང་རྐྱང་གིས་མི་ཕན་པ། ད། སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་བྱས་པའི་ཆོས་ཚུལ་འདི་ག་འདྲ་ཡིན་མིན་ཞིབ་ཚགས་པོའི་ཐོག་ལ་ཡ་ཨ་ནི་བསམ་བློ་བཏང་ཡ་ཅིག་དེ་ཡོང་བ་ལ་ཡ་སློབ་སྦྱོང་བྱེད་དགོས་རེད། སྔ་མོ་རྒྱ་གར་ལ་ཡ་མི་བཅོམ་ལྡན་འདས་ཀྱིས་ཆོས་འཁོར་བསྐོར་ཚར་བའི་རྗེས་ལ་རིམ་པས་རིམ་པས་ཀྱིས་ཨ་ནི་སངས་རྒྱས་ཀྱི་ཆོས་ལ་ཡ་དམིགས་བསལ་གྱི་དོ་སྣང་རུ་སླེབས་ཡོང་དུས་ཙ་ནས་ཨ་ནི་སློབ་སྦྱོང་བྱེད་ཡག་གི་ད་གང་ལྟར་ཤེས་ཡོན་གྱི་བསྟི་གནས། ཡོན་ཏན་སྦྱང་ས་ཅིག་གི་ནཱ་ལེནྡྲ་ཟེར་ཡ་འདི་ཆགས་བྱས། ད་དེ་ནས་ཨ་ནི་ཀླུ་སྒྲུབ་ཡབ་སྲས་ལ་སོགས་པ་དེ་ཚོའི་གྲས་འདི་ནས་ཐོན་པ་རེད། ང་རང་ཚོ་ད་ག་ཡོད་བསྡད་པའི་ཆོས་གྲོགས་ཚོ་ཆ་བཞག་ནས་གང་ལྟར་ནཱ་ལེནྡྲའི་ཆོས་བརྒྱུད་འཛིན་མཁན་ཅིག་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་ག་ད་ང་རང་ཚོ་ཚང་མ་ལོ་དུས་ཚོད་གཉན་འཕྲང་དེ་འདྲ་ཞིག་སྐབས་ལ་ཡ་སྟོན་པའི་ཆོས་ལུགས་ཟབ་ཅིང་རྒྱ་ཆེ་བ་དེ་འདྲ་ཅིག་གིས་ང་རང་ཚོ་སློབ་སྦྱོང་བྱེད་ཡ་ཡོད་བསྡད་པ། སློབ་སྦྱོང་བྱས་པ་ནང་བཞིན་བསམ་བློ་གཏོང་ཡ་ཡོད་བསྡད་པ། ཨ་ནི་བསམ་བློ་བཏང་བ་ནང་བཞིན་རིམ་པས་རིམ་པས་ཀྱི་སེམས་ནང་ལོགས་ལ་ཡ་མྱོང་བ་སྐྱེ་ཡ་ཡོད་བསྡད་པ་ཅིག་གིས་ཨ་ནི་མངོན་སུམ་ཚད་གྲུབ་ཅིག་རེད། ད་དེ་འདྲ་ཞིག་འདུག་ག་ད་ང་རང་ཚོ་དུས་ཚོད་པའི་ཧ་ཅང་གི་ད་པའི་སྙིགས་མ་ལྔ་བདོ་བ་རུ་ཅིག་གི་དུས་ཚོད་རེད་དེ། ང་རང་ཚོ་སྒེར་གྱི་ངོས་ནས་ཆ་བཞག་ན་ད་རེས་ལས་སྐལ་བ་བཟང་བ་ཅིག་ད་མ་བྱུང་བའི་བཟོ་འདྲ་ཅིག་རེད། ས་དེ་འདྲ་ཡིན་དུས་ཨ་ནི་དཔེར་ན་ང་རང་ཆ་བཞག་ན་ཨ་ནི་ཆུང་ཆུང་སྒང་ནས་ད། བཅོམ་ལྡན་འདས་ཀྱི་གཞུང་འདི་ཚོ་གྲས་དེ་ཨ་ནི་གལ་ཆེ་ཆེ་བློ་ལ་འཛིན། ཨ་ནི་རྒན་ལགས་ཀྱིས་མར་འགྲེལ་བཤད་སྐྱོན་གྱི་སྐྱོན་གྱི་སྐྱོན་གྱི་བྱས་ནས། ངས་ག་ལ་གང་འཚམ་སློབ་སྦྱོང་བྱས་ཡོད་རེད། དེ་ནས་བཙན་བྱོལ་སླེབས་པ་རེད། བཙན་བྱོལ་སླེབས་ནས་དངོས་གནས་དྲང་གནས་ཀྱི་དཔེ་ཆ་ལྷོད་ལྷོད་བྱས་ལྟ་ཡ་ཡོད་བསྡད་པ་ཅིག་གིས་ད་གོ་སྐབས་ཤིག་ཆགས་བསྡད་འདུག་ག་བྱས་ཙང་ཀ་རྐྱེན་ངན་གྲོགས་ལ་ཤར་བའི་ནང་བཞིན་རེད། ད་ང་ཚོ་བཙན་བྱོལ་བ་ཆགས་ཨེ་ནི་ཅིག་པའི་བྱ་རྒྱུ་ལས་རྒྱུ་རུ་ཞེ་པོ་རང་མེད་པ་བྱས་ཏེ་བསྡད་བསྡད་དུས་ཙ་ནས་ད་དངོས་གནས་དྲང་གནས་ཀྱི་བསམ་བློ་གཏོང་ཡག་ཅིག་གི་ཨ་ནི་དཔལ་ལྡན་ཟླ་བ་གྲགས་པའི་གཞུང་ལ་སོགས་པ་དེ་འདྲས་ད་ང་ཚོ་ཨེ་ནི་བལྟས་བྱས་བྱེད་ཡག་ཡོད་བསྡད་པ་ཅིག་གི་ད་གོ་སྐབས་ཡོད་བསྡད་པ་དེ་ཞེ་དྲག་རྩ་ཆེན་པོ་རེད་ཤག་བྱས་ནས་ཨ་ནི་ཁོ་ག་ལེ་ག་ལེ་འདུག་བསམ་བློ་བཏང་དུས་སེམས་ལ་ཡང་འགྱུར་བ་ཐེབས་ཡག་ཅིག་ཏན་ཏན་ཡོང་གི་འདུག་ག་ད་དེ་ང་རེ་ཅིག་ཆེ་བ་སྒྲོག་པ་དང་མིན་ཏེ་ཡིན་ནའི་སྟོང་ཉིད་ཀྱི་ལྟ་བ་དང་བྱང་ཆུབ་ཀྱི་སེམས་ལ་ཡ་ཕལ་ཆེར་མྱོང་བ་ཅིག་དགའ་རོགས་ཅིག་ད་རྩོལ་མེད་ཀྱི་མྱོང་བ་རང་ད་གང་ཞིག་འདི་རྩོལ་བཅས་ཀྱི་མྱོང་བ་ཅིག་ཏན་ཏན་ད་སྐྱེས་བསྡད་ཡོད་རེད། དེ་ཡིན་ནི་ཞེ་པོ་ཅིག་སེམས་ལ་ཕན་གྱི་འདུག་ག་གང་ལྟར་ཟབ་པ་དང་རྒྱ་ཆེ་བའི་ལམ་བསམ་བློ་བཏང་ནས་སེམས་ཕར་འགུལ་སྐྱོད་རུ་ཐེབས་ཡོང་དུས་ཙ་ནས་ཨ་ནི་སེམས་རང་བཞིན་གྱི་ལྷོད་ལྷོད་རུ་ཆགས་བསྡད་མཁན་ཅིག་གིས་དེ་གཉིད་སྐྱིད་པ། ཨ་ནི་གཟུགས་པོ་བདེ་བ། ཨ་ནི་འདུག་བྱས་ནས་ཉིན་རེ་ཉིན་རེ་མི་ཚེ་ཞི་ལྷོད་བག་ཕེབས་དེ་འདྲའི་ཅིག་ཡོང་ཐུབ་ཀྱི་འདུག་ག་དེ་ཨེམ་ཆི་དེ་འདྲ་བསྟེན་ནས་ཅིག་གི་ཊྲང་ཀུ་ལའི་ཛར་ཟེར་བ་དེ་འདྲ་ཟས་བྱས་ཨ་ནི་སེམས་ལྷོད་ལྷོད་བྱེད་ཡག་སྐད་ཆ་མ་རེད། བསམ་བློ་གཏོང་སྟངས་ཀྱི་ཐོག་ནས་སེམས་དཀྲུག་མཁན་གྱི་ཞེ་སྡང་ང་རྒྱལ་ཕྲག་དོག་ས་དེ་གི་དེ་ཁོ་གཞི་རྩ་མེད་བསྡད་པ་ཅིག་ཆགས་བསྡད་པ་དེ་དགའ་རོགས་བསམ་བློ་ཞིག་འཁོར་ཡོང་དུས་རང་བཞིན་གྱི་སེམས་ལྷོད་ལྷོད་ཆགས་བསྡད་ཡག་ཅིག་འདུག་ག་ཅིག་ ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་ཡག་ཟེར་དེ་འདྲའི་གི་ཕུགས་རྒྱང་རིང་པོའི་བསམ་བློ་གང་མེད་ནའི་འཕྲལ་དུ་ཉི་མ་རེ་རེ་བཞིན་སེམས་ལྷོད་ལྷོད་ཡོང་ཡག་ཅིག་གི། ཨེ་ནི། འཛམ་བུ་གླིང་འདི་སྒང་ལ་ང་ཚོ་སྐྱེ་རྒ་ན་འཆིའི་སྡུག་བསྔལ་གྱིས་མཚོན་པའི་དཀའ་ངལ་དེ་འདྲ་ཡོད་རེད། དཀའ་ངལ་དེ་འདྲ་འཕྲད་པའི་ཁ་ཐུག་ལ་ཡ། ད་འདི། སྣང་བ་ལྟར་དུ། སྣང་བ་ལྟར་དུ་གྲུབ་མེད་བསམ་པ་ཅིག་གི་ཨ་འཐས་ཀྱི་འཛིན་པ་ཁོ་ཤུགས་ཆུང་རུ་གཏོང་ཡག་ཅིག་བྱས། ཨེ་ནི་དེ་ནས་ཚུར་ཕྱོགས་དེ་བཅོམ་ལྡན་འདས་ཁོ་རང་གི་ཐུགས་བརྩེ་བ་ཆེན་པོ་འདི་ཞེ་པོ་ཅིག་གལ་ཆེན་པོ་གསུངས་བྱས། དེ་འདྲ་ཡིན་དུས་ང་རང་ཚོའི་སེམས་ཀྱི་བརྩེ་བའི་ཉམས་ལེན་འདི་ཡག་པོ་ཅིག་བྱས་ནས་སྟོང་ཉིད་ཀྱི་ལྟ་བ་དང་བྱང་ཆུབ་ཀྱི་སེམས་འདི་ཟུང་དུ་འབྲེལ་བའི་ཐོག་ནས་ཨེ་ནི་དཀའ་རོགས་ཅིག་ཡང་ནས་ཡང་དུ་བསམ་བློ་བཏང་ན། ཡང་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་ཡ། ག་ཏེ་ག་ཏེ་པཱ་ར་ག་ཏེ་པཱ་ར་སཾ་ག་ཏེ་བོ་དྷི་སྭཱ་ཧཱ་གསུངས་པ་ནང་བཞིན་ཡ། རྣམ་མཁྱེན་གྱི་ས་ལ་ཡར་འགྲོ་ཡ། ཡོང་གི་ཡོད་པ་ཙམ་དུ་མ་ཟད་པའི་ཉིན་རེ་བཞིན་དུ་སེམས་ལ་ཞི་བདེ། སེམས་ནང་ནས་དངོས་གནས་དྲང་གནས་ཀྱི་བོད་ཀྱི་ལྷོད་ཤིག་གི་སྡོད་ཡ་ཅིག་ཡོང་ཡ་འདུག་ག་ས་དེ་འདྲ་ཡིན་དུས་ང་རང་ཚོ་ད་སངས་རྒྱས་ཀྱི་བསྟན་པ་ད་བོད་ཀྱི་པའི་ཉག་ཕྲ་བོ་རུ་ཞིག་གི་དུས་ཚོད་ལ་ཡ། ང་རང་ཚོ་བོད་གངས་ཅན་ལ་སྔོན་གྱི་ཨེ་ནི་རྒྱལ་བློན་བྱང་ཆུབ་སེམས་དཔའ་འདི་གྱད་འདི་གིས་སངས་རྒྱས་ཀྱི་བསྟན་པ་དཔལ་ནཱ་ལེནྡྲའི་ཆོས་བརྒྱུད་ནང་བཞིན་ཅིག་གི་ཞེ་པོ་ཅིག་གི་སྤུས་དག་པོ་ཅིག་གི་བཙུགས་པ་གནང་བྱས། ཨེ་ནི་ང་རང་ཚོ་ཆ་བཞག་ན་ཆུང་ཆུང་སྒང་ནས་སློབ་སྦྱོང་བྱས་ནས་འདུག་སེ་ཡོང་བ་རེད། དེ་འདྲ་ཡིན་དུས་བོད་གངས་ཅན་གྱི་ལྗོངས་ལ་ཡང་ཡོད་བསྡད་པའི་རྒྱལ་བའི་ལུང་རྟོགས་ཀྱི་བསྟན་པ་ཞེ་པོ་ཅིག་གི་སྤུས་དག་པོ་ཅིག་ཡོད་བསྡད་པ་དེ། དུས་ད་ལྟ་ཡིན་ན་ཡང་ཞིག་གི་ད་རྒྱ་མི་རིགས་ཀྱི་ནང་ལ་གུང་ཁྲན་གྱི་ལྟ་བ་བསམ་བློ་སྦུ་སུ་དོག་པོ་ཡོད་བསྡད་པ་ཅིག་དེ་ཚོའི་གྲས་ཀྱིས་ཅིག་བོད་གངས་ཅན་གྱི་ལྗོངས་ལ་ཡོད་བསྡད་པའི་སངས་རྒྱས་ཀྱི་ཆོས་ལ་ཡ་བོད་ཀྱི་ཕར་བོད་མེད་པ་བཟོ་ཡག་གི་ཐབས་ཤེས་རིམ་པ་བྱས་པ་རེད་དེ། རྩ་བ་ཉིད་ནས་ད་འགུལ་སྐྱོད་ཐེབས་ཀྱི་ཡོད་མ་རེད། བོད་རྒྱ་ཆེ་མི་མང་གི་ལྷག་བསམ་སྙིང་སྟོབས། དངོས་གནས་དྲང་གནས་རི་བཙུགས་པ་ནང་བཞིན་རེད་ཤག་བྱས་ཙང་ཀ་དེ་འདྲ་ཡིན་དུས། སངས་རྒྱས་བཅོམ་ལྡན་འདས་ཀྱིས་ད་དེ་འདྲས་ཀྱི་པའི་བདེན་གཉིས་ཟུང་དུ་འབྲེལ་བའི་ཐོག་ནས་བློ་སྦྱང་ཡག་གི་བསམ་བློ་གཏོང་སྟངས་འདི་ད་འཛམ་བུ་གླིང་འདི་སྒང་ལ་དམིགས་བསལ་ཞིག་ཆགས་བསྡད་ཀྱི་ཡོད་རེད། ཡང་ང་ཚོ་ནང་པ་ཡིན་ཚང་མ་ནང་པ་བྱེད་དགོས་རེད་ཟེར་གྱི་ཡོད་མ་རེད། བཅོམ་ལྡན་འདས་ཁོ་རང་གི་ཁམས་དང་མོས་པ་དང་འཚམས་པའི་ཐོག་ནས་ཆོས་གསུང་གི་འདུག་ག་བྱས་ཙང་རྒྱ་གར་ལ་ཆ་བཞག་ན་ཨེ་ནི་མདོ་སྡེ་པ། ཨེ་ནི་བྱེ་བྲག་སྨྲ་བ། མདོ་སྡེ་པ། སེམས་ཙམ་པ། དབུ་མ་པ་བྱས་ནས་དེ་འདྲས་ཀྱི་ལྟ་གྲུབ་འདྲ་མི་འདྲ་འདུག་སེ་ཐོན་ཡོང་གི་འདུག་ག་དེ་མི་ཚང་མ་ལོ་བསམ་བློ་གཏོང་སྟངས་གཅིག་པ་མ་རེད་པ། བྱས་ཙང་ཀ་སོ་སོ་སོ་བསམ་བློ་གཏོང་སྟངས་མི་འདྲ་མི་འདྲ་ཡོད་པ་ཡིན་དུས་ཙང་ནས་འཛམ་བུ་གླིང་འདི་སྒང་གི་མི་དུང་ཕྱུར་ད་བི་ལི་ཡོན་ཁ་ཤས་ཤིག་ཡོད་བསྡད་པ། བི་ལི་ཡོན་7་ཙམ་ཞིག་ཡོད་བསྡད་པ་འདི་ཡིན་འདི་སོ་སོ་ཁམས་དང་མོས་པ་མི་འདྲ་བ་ཡོད་རེད། ཡིན་ནའི་སྙིང་པོ་འདི་སེམས་པ་བཟང་པོ་བྱེད་དགོས་ཡ་དང་ཨེ་ནི་ཁོ་ན་ཊམ་ཕི་སིག་སི་ནས་བཤད་པ་ནང་བཞིན་སྣང་བ་ལྟར་དུ་གྲུབ་མེད་པ་འདི་གི་ཐོག་ལ་ཏོག་ཙམ་བསམ་བློ་གཏོང་ཐུབ་ཡ་ཅིག་གི་ང་ཚོ་གོ་སྐབས་ཡོད་རེད་ལ། ད་དེ་བསམ་བློ་བཏང་དེ་གལ་ཆེན་པོ་རེད་ཤག་ད་དེ་རིང་ང་ཚོ་སངས་རྒྱས་ཀྱི་ད་ཆོས་མ་ངོ་སྤྲོད་རུ་བྱས་བྱས། ད་གང་ལྟར་ང་རང་ཚོ་ཉིན་རེ་ཉིན་རེ་ཕྱོགས་གཅིག་ནས་ཞོགས་ཀ་ཡར་ལངས་པ་ད་ག་ཅིག་གཞན་ལ་ཕན་བདེ་སྒྲུབ་ཡ་ཅིག་གི་ངས་བྱེད་བསམ་པ་ཅིག་གི་ངའི་མི་ཚེ་འདི་གཞན་ལ་གནོད་པ་མ་སྐྱེལ་མཁན་ཅིག་གི་ཨེ་ནི་མི་བཟང་པོ་ཅིག་བྱེད་ཀྱི་ཡིན་བསམ་པ་ཞིག་བསམ་བློ་བཏང་། འོ་དེ་དང་ཆབས་ཅིག་དེ་འདྲའི་གི་བཟང་པོ་བྱེད་དགོས་ཡག་གི་རྒྱུ་མཚན་དེ་ག་རེ་ཟེར་ལབ་ན། ཨེ་ནི་ཏོག་ཙམ་བསམ་བློ་བཏང་ཐུབ་མཁན་ཡིན་པ་ཡིན་ན། ཤེས་རབ་སྙིང་པོའི་ནང་ཤེས་རབ་སྙིང་པོའི་གཞུག་གུ་དེ་གཟུགས་སྟོང་པའོ། སྟོང་པ་ཉིད་གཟུགས་སོ། གཟུགས་ལས་སྟོང་པ་ཉིད་གཞན་མ་ཡིན། སྟོང་པ་ཉིད་ལས་ཀྱང་གཟུགས་གཞན་མ་ཡིན་ནོ་ཟེར་ནས་གསུངས་བཞག་འོ་ད་དེ་འདྲའི་གི་སྟོང་ཉིད་ཀྱི་ལྟ་བ་ཏོག་ཙམ་བསམ་བློ་བཏང་ནས་ཐབས་ཤེས་ཟུང་འབྲེལ་བྱས་ནས། ཨེ་ནི་དུས་ད་ལྟ་བར་དུ་རང་ཕུང་ལ་སྦྱར་མཁན་གྱི་ ཉོན་མོངས་དུག་གསུམ་གྱི་གཞན་དབང་དུ་ཡོད་པའི་སེམས་འདི་ག་ལེ་ག་ལེ་ཕར་འགྱུར་བ་བཏང་ཡ་ཅིག་ཡོང་ཐུབ་ཡ་ཏན་ཏན་རེད་ཤག་ས་ད་སྐབས་སུ་བབ་པ་གཞུང་ད་གལ་ཆེ་ཤོས་ཅིག་མགོན་པོ་ཀླུ་སྒྲུབ་ཀྱི་སྲས་ཀྱི་ཐུ་བོ་ཨེ་ནི་གང་ལྟར་ཨེ་ནི་སློབ་དཔོན་ཟླ་བ་གྲགས་པ་ཟེར་ནས་ཞེ་དྲག་གལ་ཆེན་པོ་རེད། ད་སློབ་དཔོན་ཟླ་བ་གྲགས་པས་མཛད་པའི་དབུ་མ་འཇུག་པ། འཇུག་པ་རང་འགྲེལ་དང་བཅས་པ་འདི་ཡིན་ཏེ། ད་གང་ལྟར་ཅིག་ཀླུ་སྒྲུབ་ཀྱི་ལུགས་བཟང་འཛིན་མཁན་གྱི་རྒྱ་གར་མཁས་པའི་གྲས་ནས་དཔེ་ཕུལ་དུ་བྱུང་བ་ཞིག་བྱས། ཨེ་ནི་ཁོང་གིས་མཛད་བཞག་པའི་ལེགས་བཤད་རྨད་དུ་བྱུང་བ། ཨེ་ནི་དབུ་མ་རྩ་བ་ཤེས་རབ་ང་ཚོ་ཆུང་ཆུང་ནས་བློ་ལ་ཟིན། དབུ་མ་འཇུག་པ། དབུ་མ་འཇུག་པ་བློ་ལ་ཟིན། ཨེ་ནི། ད་དེ་ནས་ཨེ་ནི་འཇུག་པ་རང་འགྲེལ་དེ་མར་ངས་མཁན་རིན་པོ་ཆེ་ཀུན་དགའ་དབང་ཕྱུག་སྐུ་མདུན་ནས་བཤད་ལུང་འདི་ཞུས་པ་ཡིན་པ་ཡོད། བྱས་ནས་ད་འཇུག་པ་རང་འགྲེལ་གྱི་བཤད་ལུང་རྒྱུན་ཅིག་ཐོབ་བསྡད་ཡོད་རེད། ད་དེ་ནས་མར་འཇུག་པ་རང་འགྲེལ་གྱི་གཞུང་ཏོག་ཙམ་མར་ཀློག་གི་ཡིན་ད། དབུ་མ་ལ་འཇུག་པའི་རང་འགྲེལ་བཞུགས་སོ། རྒྱ་གར་སྐད་དུ་མཱ་དྷྱ་མི་ཀ་ཨ་བ་ཏཱ་ར་ནཱ་མ། བོད་སྐད་དུ་དབུ་མ་ལ་འཇུག་པའི་བཤད་པ་ཞེས་བྱ་བ་འཕགས་པ་འཇམ་དཔལ་གཞོན་ནུར་གྱུར་པ་ལ་ཕྱག་འཚལ་ལོ། དེ་འགྱུར་ཕྱག་ཟེར་དེ་རེད། རྒྱ་གར་གྱི་གཞུང་ཚུར་བསྒྱུར་ཡོང་དུས་ཙ་ནས་འགྱུར་གྱི་བར་ཆད་ཅིག་སེལ་ཡག་དོན་དག་ལ་ཨེ་ནི་ལྷག་པའི་ལྷ་ལ་ཡང་མཆོད་པར་བརྗོད་ཡ་ཅིག་འཕགས་པ་འཇམ་དཔལ་གཞོན་ནུར་གྱུར་པ་ལ་ཕྱག་འཚལ་ལོ། ད་དེ་དབུ་མའི་བསྟན་བཅོས་ལ་འཇུག་པར་བྱ་བའི་ཕྱིར་དབུ་མ་ལ་འཇུག་པ་རྩོམ་པར་འདོད་པས། དབུ་མའི་བསྟན་བཅོས་ཟེར་ཡ་དེ་ད་འཕགས་པ་ཀླུ་སྒྲུབ་ཀྱིས་མཛད་བཞག་པའི་རིགས་ཚོགས་དྲུག་ལ་སོགས་པ་དེ་ཚོའི་གྲས་དེ་དབུ་མའི་གཞུང་ཆགས་བསྡད་ཡོད་རེད། ད་འོ་དེ་འདྲའི་གི་དབུ་མའི་གཞུང་ག་ཚོད། ལུང་སྔོན་མ་གསུངས་ཚར་རེད་དེ། འདི་བར་དུ་གསུངས་ཚར་རེད། ཤོག་གྲངས་དགུ་པ། དེ་བཤད་ཚར་བ། ཆེན་ད། དབུ་མའི་གཞུང་། ཟླ་བ་གྲགས་པས་མཛད་བཞག་པའི་ད་གཞུང་འདི་ཞེ་པོ་ཅིག་གི་གསལ་པོ། ཨེ་ནི་ཟབ་པོ་ཞེ་པོ་ཅིག་རེད། ང་ཡི་ཉིན་ལྟར་རེ་དབུ་མ་འཇུག་པ་ཆུང་ཆུང་སྒང་ནས་བློ་ལ་ཟིན་ཤག་རེད། འཇུག་པ་རང་འགྲེལ་འདི་ཉིན་རེ་བཞིན་དུ་ངས་པར་ཡོད་དུས་ཙ་ནས་འདི་ཀློག་བསྡད་ཀྱི་ཡོད། ཞེ་པོ་ཅིག་རྩ་ཆེན་པོ་རེད་ཤག་ད་འདི་དེ། ད་མཚམས་འདི་ག་བ་རེད། ཨོ། ད་ནི་གཏོང་བ་པོའི་སེམས་ཅན་ཚུལ་དང་མི་མཐུན་པ་ཡིན་དུ་ཟིན་ཀྱང་། རང་གི་བྱ་བ་དང་རྗེས་སུ་མཐུན་པའི་སྦྱིན་པའི་བདག་ཉིད་ཆེན་པོ་བརྗོད་པར་བྱ་བའི་ཕྱིར། སྙིང་རྗེ་དམན་ཞིང་ཤིན་ཏུ་བརྩོན་སེམས་ཅན། རང་དོན་ལྷུར་ལེན་ཉིད་དུ་གྱུར་པ་གང་། དེ་དག་གི་ཡང་འདོད་པའི་ལོངས་སྤྱོད་རྣམས། སྡུག་བསྔལ་ཉེར་ཞིའི་རྒྱུར་གྱུར་སྦྱིན་ལས་བྱུང་། ཞེས་བྱ་བ་སྨོས་ཏེ། ང་དེ་བཤད་སྙིང་འདོད་ཀྱི། དབུ་མ་འཇུག་པའི་མཆོད་བརྗོད་ཁོ་ར། གང་ཞིག་བརྩེ་ཉིད་རྒྱལ་བའི་ལོ་ཏོག་ཕུན་ཚོགས་འདི། ས་བོན་དང་ནི་སྤེལ་ལ་ཤུགས་འདྲ་ཡུན་རིང་བ། ཡུན་རིང་གནས་ལ་ལོངས་སྤྱོད་ག་ས། ལོངས་སྤྱོད་གནས་ལ་དམིགས་པ་ལྟ་བུར་འདོད་གྱུར་པ། དེ་ཕྱིར་བདག་གིས་ཐོག་མར་སྙིང་རྗེས་བསྟོད་པར་བགྱི་ཟེར་ནས། ཟླ་བ་གྲགས་པས་དབུ་མ་འཇུག་པའི་མཆོད་བརྗོད་འདི། ཨེ་ནི་གཅིག་གི་སངས་རྒྱས་དང་བྱང་ཆུབ་སེམས་དཔའ། དེ་འདྲ་གི་གཞན་མི་གསུང་བ་སྙིང་རྗེ་ཆེན་པོ་ལ་མཆོད་བརྗོད་མཛད་དེ། ད་འདི་གནད་འགག་ཆེན་པོ་ཞེ་དྲག་རེད་ཤག་ཡང་སངས་རྒྱས་ཀྱི་གོ་འཕང་ཐོབ་ཡ་དེ། སྙིང་རྗེ་ཆེན་པོས་ཟིན་པའི་ཐོག་ནས་སྟོང་ཉིད་ཀྱི་ལྟ་བ་བསྒོམས་ནས་ཨེ་ནི་ས་ལམ་བགྲོད་ཡ་ཆགས་འགྲོ་གི་ཡོད་རེད། ད་ལྟ་ང་རང་ཚོ་སྲིད་པ་འཁོར་བ་ལ་གནས་པའི་རིང་ལ་ཡིན་ན་ཡང་། སེམས་པ་བཟང་པོ་དེ་ཡོད་པ་ཡིན་ན་མི་ཚེ་སྐྱིད་པ་ཡོང་གི་ཡོད་རེད། སྤྱི་ཚོགས་ཁོ་རང་སྐྱིད་པ་ཡོང་གི་རེད། དེ་འདྲ་ཡིན་དུས་ བརྩེ་བ་ཟེར་ཡ་དེ་ཞེ་པོ་ཅིག་གི་གལ་ཆེན་པོ་ཅིག་གི་དགོས་མཁོ་ཆེན་པོ་ཅིག་ང་རང་ཚོ་མི་ཐོག་མ་སྐྱེས་པའི་ཁ་ཐུག་ནས་ཅིག་གི་ཨ་མའི་བརྩེ་བའི་འོག་ནས་ང་ཚོ་ཨ་ནི་འཚོ་བ་རེད། ཨ་ནི་དེ་ནས་རིམ་པས་རིམ་པས་རིམ་པས་བྱས་ནས་ཅིག་མུ་མཐུད་ནས་བརྩེ་བ་དེ་ཞེ་པོ་ཅིག་གལ་ཆེན་པོ་རེད་ཤག་དེ་རིང་ཁ་སང་དུས་ཚོད་ལ་ཡ་ང་ཚོ་སློབ་སྦྱོང་ནང་ལ་ཡ་བརྩེ་བ་དེ་གལ་ཆེན་པོ་ཡིན་པའི་སློབ་སྦྱོང་དམིགས་བསལ་ཞིག་མི་འདུག་ག་དེ་ང་ཚོ་ཅིག་འབད་རྩོལ་བྱེད་དགོས་ཀྱི་བསམ་དྲན་གྱི། ཐོག་མ་ཨ་མའི་ཁོག་པའི་ནང་ལ་ཡོད་པའི་ཁ་ཐུག་ནས་ཨ་མའི་སེམས་ལྷོད་ལྷོད་ཡོད་ན་སྤུ་གུ་དེ་སྐྱིད་པོ་ཡོང་ཡག་ཅིག་གསལ་པོ་རེད། དེ་ནས་མར་མ་ཡི་མངལ་ནས་མར་བཙས་ནས་ཨ་ནི་ཨ་མའི་བརྩེ་བ་དེ་ནམ་ཡང་ད་བརྗེད་ཐབས་མེད་པ་ཞིག་རེད་པ། ད་སྤུ་གུ་ཆུང་ཆུང་སྒང་ནས་དེ་མི་གཅིག་པོ་མ་རེད། དུད་འགྲོ་སེམས་ཅན་ཆ་བཞག་ནས་མའི་བརྩེ་བ་དེ་གིས་སྤུ་གུ་དེ་སྐྱོང་གི་འདུག་ག་བྱས་ཙང་ང་རང་ཚོ་མི་ལ་ཆ་བཞག་ན་མི་ཚེ་དང་པོ་འགོ་ཚུགས་པའི་ཁ་ཐུག་ལ་སེམས་པ་བཟང་པོ་བྱས་ནས་བརྩེ་བ་དེ་གིས་མི་ཚེ་འགོ་ཚུགས་ཡག་དང་པོ་དེ་རེད་འདུག་ག་ད་ང་ཚོ་དེང་དུས་ཀྱི་ཤེས་ཡོན་སློབ་སྦྱོང་ནང་ལ་ཨ་ནི་ཞུགས་ནས་སློབ་གྲྭ་ལ་ཕྱིན་པའི་ཁ་ཐུག་ལ་ཨ་ནི་རིམ་པས་རིམ་པས་ཀྱིས་སེམས་བཟང་པོ་ཟེར་དེ་གལ་ཆེན་པོ་ཡིན་པ་དམིགས་བསལ་གྱི་སློབ་སྦྱོང་སྤྲོད་ཡ་དང་ངོ་སྤྲོད་བྱེད་ཡ་གང་ཡང་མི་འདུག་ག་ད་འདི་ད་ང་ཡི་ད་རྒྱ་གར་ནང་ང་ངོ་ཤེས་པ་དེ་འདྲ་གྲས་ལ་ཡ་སློབ་གྲྭ་ཆེན་མོའི་དགེ་རྒན་དེ་འདྲ་གྲས་ལ་ང་གོ་བསྡུར་བྱེད་དགོས་བསམ་དྲན་གྱི་ཡོད། སློབ་གྲྭའི་ཨ་ནི་སྤུ་གུ་འཛིན་གྲྭ་ཡ་ལྔ་པ་དྲུག་པ་བྱས་ནས་ཡར་སླེབས་ཡོང་ཙ་ནས་ཨ་ནི་ཅིག་ཕྱི་དངོས་པོ་རྐྱང་རྐྱང་མ་གཏོགས་ཨ་ནི་སེམས་ཀྱི་ཞི་བདེ་སྙིང་རྗེ་རྩ་བ་ཡིན་པ་ས་དེ་ཚོ་གྲས་ལ་སློབ་སྦྱོང་གང་ཡང་སྤྲད་ཀྱི་མི་འདུག་ག་ད་འདི་ང་ཚོ་སློབ་སྦྱོང་སྤྲད་དགོས་ཀྱི། རྒྱ་གར་ལ་ཡ་གི་ལོ་སྟོང་ཕྲག་སྔོན་གྱི་ཀ་རུ་ཎ་ཟེར་དེ་ཡ་དེ་དང་དེ་རིང་ཁ་སང་འཛམ་བུ་གླིང་གི་དངོས་པོ་ཡར་རྒྱས་ཀྱི་ཤེས་ཡོན་གཉིས་པོ་དེ་ཟུང་དུ་འབྲེལ་ཡ་ཅིག་གི་དེ་ང་ཚོ་བསམ་བློ་བཏང་དགོས་ཀྱི་ཟེར་ནས་ང་དེ་ཡང་ད་རིམ་པས་རིམ་པས་ཀྱི་རྒྱ་གར་གྱི་ད་སློབ་གྲྭ་ཆེན་མོའི་མཁས་དབང་དེ་འདྲས་དང་གོ་བསྡུར་བྱེད་དགོས་བསམ་བསྡད་དེ་ཡོད། བྱས་གང་ལྟར་ད་གནའ་རབས་ནས་ཡོད་བསྡད་པའི་ཨ་ནི་ཀ་རུ་ཎ་ཟེར་དེ་ཡ་དེ་ཨ་ནི་ཨ་ཧིམ་ས་ཀ་རུ་ཎ་ཟེར་ཡོད་བསྡད་པ། ད་དེ་གི་ཀ་རུ་ཎ་དེ་ང་ཚོ་ཡིན་གཅིག་མིན་གཅིག་ད་སློབ་སྦྱོང་གི་ནང་ལོགས་ལ་ཡ་སླེབས་ཡ་ཅིག་གི་དེ་སྤུ་གུ་ཚོ་སློབ་ཕྲུག་སོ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 ་ལ་ཡ་སེམས་ཀྱི་ཞི་བདེ་ཡོང་ཡག་གི་རྩ་བ་རེད་ད་ཟེར་ནས་ང་ཚོ་ངོ་སྤྲོད་བྱེད་ཐུབ་ཡ་ཅིག་དེ་གལ་ཆེན་པོ་རེད་ཤག་ང་དེ་དྲན་གྱི། རྒྱ་གར་གནའ་རབས་ནས་ཨ་ནི་ཨ་ཧིམ་ས་ཟེར་ཡ་དང་ཨ་ནི་ཀ་རུ་ཎ་ཟེར་ཡ་དེ་གནའ་རབས་ནས་ད་བཤད་ཀྱི་ཡོད་རེད། ད་མོ་ཌརན་དུས་ཚོད་དེ་ཁ་ཐུག་ལ་ཡ་མཧཱཏྨ་གྷན་དྷི་ཨ་ཧིམ་ས་ཟེར་ཡ་དེ་སྐོར་ལ་ཁོ་རང་གི་ལག་ལེན་བཀལ་ཨ་ནི་དཔེ་གསལ་བཤད་རུ་བྱས་ནས་ཅིག་གི་འཛམ་བུ་གླིང་འདི་སྒང་ལ་གྷན་དྷིའི་ལྟ་སྤྱོད་ཟེར་ལབ་དུས་འཚེ་བ་མེད་པ་དེ་གི་ཅིག་གི་ལམ་སྟོན་རུ་ཡག་པོ་ཞིག་གནང་འདུག་ག་ད་ཀ་རུ་ཎའི་སྐོར་ལ་ད་དེ་ཤུགས་རྒྱག་མཁན་ཅིག་ཏོག་ཙམ་ལྷོད་ཡངས་ཕྱིན་ཤག་བསམ་དྲན་གྱི། ད་ལྟའི་དུས་ཚོད་དེ་རྒྱ་གར་ཆ་བཞག་ན་དེང་དུས་ཀྱི་ཤེས་ཡོན་ཡག་པོ་ཡོད་རེད། ད་ཀ་རུ་ཎ་དེང་དུས་ཀྱི་ཤེས་ཡོན་ནང་ལོགས་ལ་མ་དམིགས་བསལ་ཆོས་དང་མ་འབྲེལ་བ་སེ་ཁུ་ལར་གྱི་ཐོག་ནས་ད་གང་ལྟར་བྱམས་སྙིང་རྗེ་ཟེར་ཡ་དེ་ཨ་ནི་སློབ་གྲྭའི་ནང་ནས་བསླབ་ཐུབ་ཡ་ཅིག་གི་འོ་དེ་འདྲ་ཅིག་གི་བསམ་བློ་བཏང་དགོས་ཀྱི་བསམ་ནས་ང་དེ་དྲན་གྱི་ཡོད་རེད། བྱས་ཙང་ང་ཚོ་ཨ་ཧིམ་ས་གྷན་དྷིའི་བཟོ་འདྲ་དངོས་གནས་དྲང་གནས་ཀྱི་དཔེ་ག་ཚོད་རེད། རང་གི་ལག་ལེན་གྱིས་འཛམ་བུ་གླིང་འདི་སྒང་ལ་ཡ་སྲོལ་རོ་ག་ལ་གང་འཚམ་ཞིག་བཏོད་ཡོད་རེད། ད་ཀ་རུ་ཎ་ཟེར་ཡ་དེ་དེ་འདྲའི་གི་ད་ཤུགས་རུ་ཅིག་ད་ཚུད་མི་འདུག་ག་ཀ་རུ་ཎ་ཟེར་ལབ་དུས་སྙིང་རྗེ་ཟེར་ལབ་དུས་ཆོས་ཀྱི་སྐད་ཆ་ཡིན་པའི་བཟོ་ཞིག་དེ་མ་རེད། ཆོས་ཡོད་ནའི་རེད་མེད་ནའི་རེད། སེམས་སྐྱིད་པ་ཞིག་སུ་ལ་ཡིན་ནའི་དགོས་ཀྱི་ཡོད་རེད་བ། སེམས་སྐྱིད་པ་ཡོང་ཡག་ལ་ཡ། སེམས་མ་སྐྱིད་པ་ག་རེ་བཟོ་གི་འདུག་ལབ་ན་ཁོང་ཁྲོས་བཟོ་གི་འདུག་ག་ང་རྒྱལ་གྱིས་བཟོ་གི་འདུག་ག་ཕྲག་དོག་གིས་བཟོ་གི་འདུག་ག་བྱས་ཙང་ང་སེམས་མ་སྐྱིད་པ་བཟོ་མཁན་གྱི་ང་རྒྱལ་ཕྲག་དོག་ཟེར་དེ་ཚོའི་གྲས་དེ་ ཕར་ཤུགས་ཆུང་རུ་ཕྱིན། ཨེ་ནི་སེམས་རང་བཞིན་གྱི་ལྷོད་ལྷོད་ཡོང་ཡ་དེ་བརྩེ་བ་ཟེར་ཡ་དེ་རེད་ཤག་བྱས་ཙང་དེ་འདྲ་ཡིན་དུས་དེ་ཆོས་སྐད་ཆ་གང་མ་རེད། གང་ལྟར་ང་ཚོ་མི་ཚེ་སེམས་པའི་ཞི་ལྷོད་ཡོང་ཡ་གཅིག་དང་དེའི་ཐོག་ནས་གཟུགས་པོ་བདེ་པོ་ཡོང་ཡ། ཨེ་ནི་སྤྱི་ཚོགས་ཁོ་རའི་ནང་ལོགས་ལ་ཅིག་རྙོག་དྲ་འདྲ་ཏོག་ཏོག་བྱུང་བ་ཡིན་ནའི་ད་དེ་ཁོ་ཆུང་ཙག་ལ་ཆ་བཞག་བྱས་ཅིག་མིའི་བརྩེ་བའི་ཅིག་གི་ཚོར་བ་དེའི་འོག་ནས་ང་ཚོ་དཀའ་ངལ་ཕྲན་བུ་ཕྲན་བུ་འཕྲད་བསྡད་པ་དེ་ཡིན་དུས་སྐད་ཆ་བཤད་ནས་ཕར་ནོན་ཝའི་ལེན་སི་ཐོག་ནས་ཨེ་ནི་ཕར་དཀའ་ངལ་སེལ་ཐུབ་ཡ་ཅིག་གི། འོ་ད་ཏོག་ཙམ་དཀའ་ངལ་འཕྲད་ཡོང་དུས་ཙང་ནས་ཨེ་ནི་ང་དང་ཁྱོད་ཟེར་ཡག་གི་ཤུགས་དེའི་སྒང་ལ་ཕྱིན་ནས་ཨེ་ནི་གོ་མཚོན་བེད་སྤྱོད་བྱེད་ཡག་གོ་མཚོན་བཟོ་ཡག་ང་ཚོ་ད་དུས་རབས་མང་པོ་ཅིག་འདུག་ཕྱིན་པ་རེད་པ། ད་ད་ཆ་ང་ཚོ་དངོས་གནས་ཅིག་འཛམ་གླིང་ཞི་བདེ། བྱམས་བརྩེ་ལྡན་པའི་འཛམ་བུ་གླིང་ཅིག་བཟོ་ཐུབ་ན་གོ་མཚོན་ཟེར་དེ་ཁྱོན་ནས་མི་དགོས་རེད། དངོས་གནས་དྲང་གནས་ཀྱི་འཛམ་བུ་གླིང་པའི་ཞི་བདེའི་འཛམ་གླིང་ཅིག་ཨེ་ནི་བཟོ་ཐུབ་ཀྱི་རེད། དེ་ཆོས་སྐད་ཆའི་ཐོག་ནས་གང་མ་རེད། སློབ་སྦྱོང་གི་ཐོག་ནས་འདུག་ཟེར་ཡ་ང་ཚོ་ཁྲིད་ཡ་ཅིག་གི་ང་དེ་འདྲ་ཅིག་བསམ་བློ་ཡོད་རེད། དེ་ངའི་གྲོགས་པོ་ཚོ་ལ་ཡང་སྐད་ཆ་དེ་འདྲ་བཤད་བསྡད་ཀྱི་ཡོད། བྱས་ཙང་ད་ད་རེས་སྐབས་སུ་བབ་པ་དབུ་མ་འཇུག་པ་ད་དེའི་ནང་ནས། ག་པར་སླེབས་སོང་། ད་ནི་སྟོང་པ་པོས། དབུ་མ་འཇུག་པའི་ཚིག་ག་པ་རེད། འཇུག་པ་རང་འགྲེལ་གྱི་ཚིག་ད་ནི་སྟོང་པ་པོས་སེམས་ཅན་ཚུལ་དང་མི་མཐུན་པ་ཡིན་དུ་ཟིན་ཀྱང་། རང་གི་བྱ་བ་དང་རྗེས་སུ་མཐུན་པའི་སྦྱིན་པའི་བདག་ཉིད་ཆེན་པོ་བརྗོད་པར་བྱ་བའི་ཕྱིར། སྙིང་རྗེ་དམན་ཞིང་ཤིན་ཏུ་རྩུབ་སེམས་ཅན། རང་དོན་ལྷུར་ལེན་ཉིད་དུ་གྱུར་པ་གང་། དེ་དག་གི་ཡང་འདོད་པའི་ལོངས་སྤྱོད་རྣམས། སྡུག་བསྔལ་ཉེར་ཞིའི་རྒྱུར་གྱུར་སྦྱིན་ལས་བྱུང་། གང་ལྟར་གཞན་ལ་ཡ་ཞིག་བརྩེ་བ་བྱས། གཞན་ལ་ཕན་བཏགས་ཡག་གི་བློ་དེ་འདྲ་གི་ཐོག་ནས་གཞན་ལ་སྦྱིན་པ་སྦྱིན་ཡག་དེ་འདྲ་བྱས་པ་ཡིན་ན་སོ་སོ་སྐྱིད་པ་ཡོང་གི་རེད་གསུངས་ཡག་དེ་རེད་ཤག་ཞེས་བྱ་བ་སྨོས་ཏེ། གང་དག་ཚོང་པ་བཞིན་དུ་ནོར་ཆེས་ཉུང་ངུ་བཏང་བ་ལས། འབྲས་བུ་ནོར་གྱི་ཕུང་པོ་ཆེས་ཡངས་པ་འདོད་པ་དོན་དུ་གཉེར་བ་ལས་ཀྱང་ལྷག་པར་དོན་དུ་གཉེར་བར་གྱུར་ཅིང་སྦྱིན་པར་འདོད་པ་གུས་ཀྱིས། སྦྱིན་པར་འདོད་པ་གུས་ཀྱིས། བདེ་བར་གཤེགས་པའི་སྲས་རྣམས་ལྟར། སྙིང་རྗེའི་གཞན་གྱི་དབང་གིས་སྦྱིན་པའི་འབྲས་བུ་དོན་དུ་མི་གཉེར་བ་ཁོ་ནར་སྦྱིན་པ་འདོད་པའི་དགའ་སྟོན་མངོན་པར་འཕེལ་བར་མི་བྱེད་པ་དེ་དག་ལ་ཡང་སྦྱིན་པའི་སྐྱོན་འཛིན་པ་ལ་རྒྱབ་ཀྱིས་ཕྱོགས་པའི་ཡོན་ཏན་ཙམ་འཛིན་པ་ལ་གཡེར་པ་ཐོབ་པ་དེས། ལོངས་སྤྱོད་ཕུལ་དུ་བྱུང་བ་ཕུན་སུམ་ཚོགས་པའི་སྒོ་ནས་ལུས་ཀྱི་སྡུག་བསྔལ་ཡིད་དུ་མི་འོང་བ་བཀྲེས་པ་དང་སྐོམ་པ་ལ་སོགས་པ་འཇོམས་པར་བྱེད་པས། འཇོམས་པར་བྱེད་པས་སྡུག་བསྔལ་ཉེ་བར་ཞི་བར་འགྱུར་རོ། གང་ཞིག་སྙིང་རྗེ་དང་བྲལ་བས་རང་གི་སྡུག་བསྔལ་ཕྱིར་བཅོས་པ་ལ་ལྟོས་པ་ཉིད་ཀྱིས་སྦྱིན་པར་འདོད་པར་གུས་པ་འདི་ཡང་སྦྱིན་པའི་སྐབས་ཀྱི་ནམ་ཞིག་ཚེ། འཕགས་པའི་སྐྱེ་བོ་དང་འདྲ་མྱུར་དུ་ཐོབ། དེ་ནས་སྲིད་རྒྱུན་ཡང་དག་བཅད་བྱས་ཏེ། དེ་ཡི་རྒྱུ་ཅན་ཞི་བར་འགྲོ་བར་འགྱུར། ཞེས་བྱ་བ་སྨོས་སོ། ཅིག་ཀུན་ལ་འཆམ་པོ་བྱས། ཨེ་ནི་བརྩེ་བ་བྱས། སུ་དང་སུ་ལ་ཡིན་ནའི་ཨེ་ནི་ཡུལ་གོང་མ་དེ་འདྲ་ལ་ཡི་ཅིག་བུ་གའི་བསྙེན་བཀུར་བྱེད་ཡག་ཡུལ་དམན་པ་ལ་ཡི་བུ་གའི་བརྩེ་བ་བྱེད་ཡག་དེ་འདྲ་བྱས་ཡོང་དུས་ཁོ་གང་ལྟར་བའི་ལྷག་བསམ་ཅན། སྙིང་སྟོབས་ཅན། རྣམ་དཔྱོད་ཅན་གྱི་མི་དེ་འཕྲད་ཡག་ཡོང་གི་རེད་གསུངས་ཤག་དེ་དག་གིས་ཡང་། གང་དག་ཚོང་པ་བཞིན་དུ་ནོར་ཆེས་ཉུང་ངུ་བཏང་བ་ལས། འབྲས་བུ་ནོར་གྱི་ཕུང་པོ་ཆེས་ཡངས་པར་འདོད་པ་དོན་གཉེར་བས་ཀྱང་ལྷག་པར་དོན་དུ་གཉེར་བར་གྱུར་ཅིང་། སྦྱིན་པར་འདོད་པར་གུས་ཀྱིས། བདེ་བར་གཤེགས་པའི་སྲས་རྣམས་ལྟར། སྙིང་རྗེ་གཞན་གྱི་དབང་གིས་སྦྱིན་པའི་འབྲས་བུ་དོན་དུ་མི་གཉེར་བ་ཁོ་ནར་སྦྱིན་པར་འདོད་པའི་དགའ་སྟོན་མངོན་པར་འཕེལ་བར་མི་བྱེད་པ་དེ་དག་ལ་ཡང་སྦྱིན་པའི་སྐྱོན་འཛིན་པ་ལ་རྒྱབ་ཀྱིས་ཕྱོགས་པ་ཡོན་ཏན་ཅན་ཙམ་འཛིན་པ་ལ་གཡེར་པ་ཐོབ་པ་དེས་ ལོངས་སྤྱོད་ཕུལ་དུ་བྱུང་བ་ཕུན་སུམ་ཚོགས་པའི་སྒོ་ནས་ལུས་ཀྱི་སྡུག་བསྔལ་ཡིད་དུ་མི་འོང་བ་བཀྲེས་པ་དང་སྐོམ་པ་ལ་སོགས་པ་འཇོམས་པར་བྱེད་པའི་སྡུག་བསྔལ་ཉེ་བར་ཞི་བའི་རྒྱུར་འགྱུར་རོ། གང་ཞིག་སྙིང་རྗེ་དང་བྲལ་བས་རང་གི་སྡུག་བསྔལ་ཆེར་བརྗོད་པ་ལ་ལྟོས་པ་ཉིད་ཀྱིས་སྦྱིན་པར་འདོད་པར་གུས་པ་འདི་ཡང་སྦྱིན་པའི་སྐབས་ཀྱི་ནམ་ཞིག་ཚེ། འཕགས་པའི་སྐྱེ་བོ་དང་འཕྲད་མྱུར་དུ་ཐོབ། དེ་ནས་སྲིད་རྒྱུན་ཡང་དག་བཅད་བྱས་ཏེ། དེ་ཡི་རྒྱུ་ཅན་ཞི་བར་འགྲོ་བར་འགྱུར། ཞེས་བྱ་བ་སྨོས་སོ། སྦྱིན་པ་བཏང་ནས་ཅིག་སེམས་ཅན་དམན་པ་ཚོ་ལ་ཅིག་གི་བུ་གའི་སྦྱིན་པས་དབུལ་ཕོངས་ཀྱི་ད་བཀྲེས་སྐོམ་གྱི་སྡུག་བསྔལ་སེལ་ཡག་དང་། ཅིག་སེམས་ཅན་བུ་གའི་རྣམ་དཔྱོད་ཅན་ལ་ཡིན་ནའི་སློབ་སྦྱོང་བྱེད་ཡག་གི་མཐུན་རྐྱེན་བྱེད་ཡག་སོགས་ལ་འདུག་སེ་བྱས་ཡོང་དུས་ཁོ་རང་བཞིན་གྱི་སྐྱེ་བོ་བློ་གྲོས་ཅན་རྣམ་དཔྱོད་ཅན་ཚོ་ལ་འབྲེལ་བ་ཞིག་སླེབས་ཡོང་ཡག་དེ་འདྲའི་གི་ཐོག་ནས་ཨ་ནི། འདི་ཡང་སྦྱིན་པའི་སྐབས་ཀྱི་ནམ་ཞིག་ཚེ། འཕགས་པའི་སྐྱེ་བོ་དང་འཕྲད་མྱུར་དུ་ཐོབ། དེ་ནས་སྲིད་རྒྱུན་ཡང་དག་བཅད་བྱས་ཏེ། དེ་ཡི་རྒྱུ་ཅན་ཞི་བར་འགྲོ་བར་འགྱུར། ཞེས་བྱ་བ་སྨོས་སོ། སྦྱིན་བདག་གཏོང་བ་པོའི་ཐད་དུ་དམ་པ་བདག་གིས་བགྲོད་པ་ཡིན་ནོ་ཞེས་འབྱུང་བའི་ཕྱིར། སྦྱིན་པ་ལ་ལྷག་པར་མོས་པ་ནི། སྦྱིན་པའི་སྐབས་ཀྱི་འཕགས་པའི་སྐྱེ་བོ་དང་འཕྲད་པས་དེ་ཡིས་ཉེ་བར་སྟོན་པ་ལས། འཁོར་བ་ལ་ཡོན་ཏན་མེད་པར་རིག་ཅིང་འཕགས་པའི་ལམ་དྲི་མ་མེད་པ་མངོན་དུ་བྱེད་པའི་སྡུག་བསྔལ་ཉེ་བར་ཞི་བའི་མ་རིག་པ་སྤངས་ནས་འཁོར་བའི་རྒྱུན་སྐྱེ་བ་དང་འཆི་བ་གཅིག་ནས་གཅིག་ཏུ་བརྒྱུད་པ། ཐོག་མ་མེད་པའི་དུས་ནས་འཇུག་པ་དོར་ཏེ། ཉན་ཐོས་དང་རང་སངས་རྒྱས་ཀྱི་ཐེག་པས་ཡོངས་སུ་མྱ་ངན་ལས་འདའ་བར་འགྱུར་རོ། དེ་ལྟར་ན། རེ་ཞིག་བྱང་ཆུབ་སེམས་དཔའ་མ་ཡིན་པ་རྣམས་ཀྱི་སྦྱིན་པ་འཁོར་བ་དང་མྱ་ངན་ལས་འདས་པའི་བདེ་བ་ཐོབ་པའི་རྒྱུ་ཡིན་ནོ། འགྲོ་ལ་ཕན་པ་ཐམས་ཅད་ཡིད་བྱེད་རྣམས། སྦྱིན་པས་རིང་པོར་མི་ཐོགས་དགའ་བ་ཐོབ། བྱང་ཆུབ་སེམས་དཔའ་མ་ཡིན་པ་རྣམས་ནི་སྦྱིན་པ་དང་དུས་མཉམ་དུ་ཇི་སྐད་བཤད་པའི་སྦྱིན་པའི་འབྲས་བུ་ངེས་པར་ལོངས་སྤྱོད་པ་མ་ཡིན་ཏེ། དེས་ན་དེ་རྣམས་ནི་སྦྱིན་པའི་འབྲས་བུ་མངོན་སུམ་པ་མ་ཡིན་པ་ཉིད་ཀྱི་ཕྱིར་སྦྱིན་པ་ལ་མི་འཇུག་པ་ཡང་སྲིད་ན། བྱང་ཆུབ་སེམས་དཔའ་རྣམས་ནི་སྦྱིན་པ་དང་དུས་མཉམ་པ་ཁོ་ནར་དོན་དུ་གཉེར་བ་ཡང་ཡོད་པ་ཡོངས་སུ་འཛིན་པར་ཡོངས་སུ་ཚིམ་པར་བྱེད་པ་ལས། མངོན་པར་འདོད་པའི་སྦྱིན་པའི་འབྲས་བུ་ཕུན་སུམ་ཚོགས་པ་མཆོག་ཏུ་དགའ་བ་འཆང་ཞིང་། དེ་ཉིད་སྦྱིན་པའི་འབྲས་བུ་ཉེ་བར་ལོངས་སྤྱོད་དོ། དེ་ཕྱིར་དུས་ཐམས་ཅད་ཀྱི་ཚེ་སྦྱིན་པ་ལ་དགའ་བར་འགྱུར་རོ། དེའི་ཕྱིར་དེ་ལྟར། ཇི་སྐད་བཤད་པའི་ཚུལ་གྱིས། གང་ཕྱིར་བརྩེ་ཉིད། གང་ཕྱིར་བརྩེ་བདག་མ་ཡིན་པ་ཐམས་ཅད་ཀྱི་མངོན་པར་མཐོ་བ་དང་ངེས་པར་ལེགས་པའི་རྒྱུ་སྦྱིན་པ་ཡིན་ལ། དེ་ཕྱིར་སྦྱིན་པའི་གཏམ་ཉིད་རྩ་བ་ཡིན། གང་ལས་དེ་རྣམས་དུས་རྟག་ཏུ་སྦྱིན་པ་ལ་གུས་པར་འགྱུར་བ། དོན་དུ་གཉེར་བ་རྣམས་ལོངས་སྤྱོད་ཀྱི་རྣམ་པར་རྒྱས་པའི་སྒོ་ནས་ཡིད་ཚིམ་པར་བྱེད་པ་ན། བྱང་ཆུབ་སེམས་དཔའ་རྣམས་ལ་དགའ་བའི་ཁྱད་པར་སྐྱེ་བ་ཀོ་ཅི་འདྲ་བ་ཞིག་ཅེ་ན་བརྗོད་པར་བྱ་སྟེ། ཇི་ལྟར་བྱིན་ཅིག་ཅེས་སྒྲ་ཐོས་ཙམ་ལས། རྒྱལ་སྲས་བདེ་མཆོག་དེ་ལྟར་ཐུབ་རྣམས་ལ། ཞི་བར་ཞུགས་པའི་བདེ་བ་ཆེ་མིན་པ། ཐམས་ཅད་བཏང་བས་ལྟ་ཞིག་སྨོས་ཅི་དགོས། རེ་ཞིག་དོན་དུ་གཉེར་བ་རྣམས་ཀྱིས་བྱིན་ཅིག་ཅེས་བྱ་བའི་སྒྲ་ཐོས་པ་ཉིད་སེམས་པར་བྱེད་པ་ན། བྱང་ཆུབ་སེམས་དཔའ་རྣམས་ལ་འདི་དག་ནི་བདག་ལ་སློང་བ་ཞིག་གོ་སྙམ་དུ་རྟོགས་ནས་ཡང་དང་ཡང་དུ་བདེ་བ་འབྱུང་བ་གང་ཡིན་པ་དེ་ཉིད་བྱེད། མྱ་ངན་ལས་འདས་པའི་བདེ་བ་བས་ཀྱང་ཕུལ་དུ་བྱུང་བ་དང་བཅས་པ་ཡིན་ན། ཕྱི་དང་ནང་གི་དངོས་པོ་བཏང་བས་དོན་དུ་གཉེར་བའི་སྐྱེ་བོ་ཚིམ་པར་བྱེད་པ་རྣམས་ཀྱིས་ལྟ་ཅི་སྨོས། ཡང་ཅི་གང་ལས་དེ་སྐད་བརྗོད་པ་ཕྱི་དང་ནང་གི་དངོས་པོ་གཏོང་བས་བྱང་ཆུབ་སེམས་དཔའ་རྣམས་ལ་ལུས་ཀྱི་སྡུག་བསྔལ་ཡང་མི་འབྱུང་བ་ཞེ་ན་བཤད་པ། བདག་ཉིད་ཆེན་པོ་རྣམས་ལ་ནི་སེམས་མེད་པ་རྣམས་བཅས་པ་ལྟར་ལུས་ཀྱི་སྡུག་བསྔལ་འབྱུང་བ་མི་སྲིད་པ་ཉིད་དེ། འཕགས་པ་ནམ་མཁའ་མཛོད་ཀྱི་ཏིང་ངེ་འཛིན་ལས་འདི་ལྟ་སྟེ། དཔེར་ན་ཤིང་སཱ་ལ་ཆེན་པོའི་ཚལ་ཞིག་ཡོད་ལ། དེར་འགའ་ཞིག་འོངས་ནས་སཱ་ལ་གཅིག་བཅད་པ་ན། དེར་ཤིང་སཱ་ལ་ལྷག་མ་དེ་རྣམས་འདི་སྙམ་དུ་འདི་བཅད་པའོ། བདག་ཅག་ནི་མ་བཅད་པའོ་སྙམ་དུ་མི་སེམས་ཤིང་། དེ་དག་ལ་རྗེས་སུ་ཆགས་པ་དང་ཁོང་ཁྲོ་བ་མེད་དོ། རྟོག་པ་དང་རྣམ་པར་རྟོག་པ་མེད་དོ། བྱང་ཆུབ་སེམས་དཔའི་བཟོད་པ་དེ་ལྟ་བུ་གང་ཡིན་པ་དེ་ནི་བཟོད་པ་ཡོངས་སུ་དག་པ་མཆོག་ནམ་མཁའ་དང་མཉམ་པ་ཡིན་ནོ། ཇི་སྐད་གསུངས་པ་ལྟ་བུའོ། རིན་པོ་ཆེ་ཕྲེང་བ་ལས་ཀྱང་། ད་སྦྱིན་པ་བཏང་ནས་གང་ལྟར་གཞན་ཕན་གྱི་བློ་ཤུགས་ཆེན་པོ་ཡོད་པའི་ཁ་ཐུག་ལ་ལུས་གཏོང་བ་དང་སྲོག་གཏོང་བ་ཡང་གང་ལྟར་གཞན་དོན་གྱི་ཆེད་དུ་བསམ་ཡོང་དུས་སེམས་ལ་སྤྲོ་བ་སྐྱེ་ཡ་དང་སྤོབས་པ་སྐྱེ་ཡ་ཅིག་གི་ཆགས་དུས། རིན་པོ་ཆེ་ཕྲེང་བ་ལས་ཀྱང་དེ་ལ་ལུས་ཀྱི་སྡུག་བསྔལ་མེད། ཡིད་ཀྱི་སྡུག་བསྔལ་ག་ལ་ཡོད། དེ་ནི་སྙིང་རྗེ་འཇིག་རྟེན་དུ། དེ་ཉིད་ཀྱིས་ནི་ཡུན་རིང་བདེ། ཞེས་གསུངས་སོ། ཡང་ཆགས་པ་མེད་པའི་གནས་སྐབས་མ་ཐོབ་པ་འགའ་ཞིག་ལ་ལུས་གནས་པ་དང་འགལ་བའི་ཡུལ་ཡང་དག་པར་བབ་པས་ལུས་ཀྱི་སྡུག་བསྔལ་གདོན་མི་ཟ་བར་འབྱུང་བ་དེའི་ཚེ་དེ་ཡང་། དེའི་ཚེ་དེ་ཡང་སེམས་ཀྱི་དོན་བྱ་བ་དག་ལ་ཆེས་ལྷག་པར་འཇུག་པའི་རྒྱུ་ཉིད་དུ་གནས་པ་ཡིན་ནོ་ཞེས་བཤད་པ་ནི། ལུས་བཅས་སྟེར་ཞིང་བདག་གི་སྡུག་བསྔལ་གྱིས། གཞན་དག་རྣམས་ཀྱི་དམྱལ་བ་ལ་སོགས་པའི་སྡུག་བསྔལ་རང་རིག་ཉིད་དུ་མཐོང་ནས་ནི། དེ་སྤྱད་བྱ་ཕྱིར་མྱུར་དུ་བརྩོན་འགྲུས་རྩོམ་ཞེས་བྱ་བ་སྟེ། བྱང་ཆུབ་སེམས་དཔའ་ནི་སྡུག་བསྔལ་ཅན་དམྱལ་བ་དང་དུད་འགྲོའི་སྐྱེ་གནས་དང་གཤིན་རྗེའི་འཇིགས་པ་ལ་གཤིན་རྗེའི་འཇིག་རྟེན་ལ་སོགས་པའི་འགྲོ་བ་མི་བཟད་པར་ཆུད་པ། བར་མཚམས་མེད་པར་སྡུག་བསྔལ་ཆེས་དྲག་པོས་ལུས་འཇོམས་པ། རང་གི་ལུས་གཅོད་པའི་སྡུག་བསྔལ། སྡུག་བསྔལ་བས། སྟོང་འགྱུར་བས་ཀྱང་ཆེས་ལྷག་པར་འཕེལ་བའི་སྡུག་བསྔལ་བསྲན་དུ་མེད་པ་དང་ལྡན་པ་དག་ལ་རང་གི་སྡུག་བསྔལ་མྱོང་བ་ཉིད་དུ་ལྟ་བ་ན་རང་གི་ལུས་གཅོད་པའི་སྡུག་བསྔལ་ལ་རྩིས་མེད་པར་བྱས་ནས། སེམས་ཅན་རྣམས་ཀྱི་དམྱལ་བ་ལ་སོགས་པའི་སྡུག་བསྔལ་གཅོད་པར་བྱ་བའི་ཕྱིར་ཆེས་མྱུར་དུ་བརྩོན་འགྲུས་རྩོམ་མོ། རེད་བ། ད་ང་ཚོ་མིའི་སྡུག་བསྔལ་ཕྲ་མོ་གཅིག་གིས་མ་བཟོད་ན་ད་ཅིག་དུད་འགྲོའི་སྡུག་བསྔལ་དང་དམྱལ་བའི་སྡུག་བསྔལ་ཟེར་བ་དེ་རེད་དེ། ད་ལྷག་པར་དུ་ཡང་མ་བཟོད་པ་ཅིག་ཡོང་ཡག་རེད་བ། བྱས་ཙང་བ་དེ་འདྲ་ཡིན་དུས། རང་གི་ལུས་གཅོད་པའི་སྡུག་བསྔལ་བས་སྟོང་འགྱུར་བས་ཀྱང་ཆེས་ལྷག་པར་འཕེལ་བའི་སྡུག་བསྔལ་བསྲན་དུ་མེད་པ་དག་པ་མེད་པ་དང་ལྡན་པ་དག་ལ་རང་གི་སྡུག་བསྔལ་མྱོང་བ་ཉིད་དུ་ལྟ་བ་ན་རང་གི་ལུས་གཅོད་པའི་སྡུག་བསྔལ་ལ་རྩིས་མེད་པར་བྱས་ནས་སེམས་ཅན་རྣམས་ཀྱི་དམྱལ་བ་ལ་སོགས་པའི་སྡུག་བསྔལ་གཅོད་པར་བྱ་བའི་ཕྱིར་ཆེས་མྱུར་དུ་བརྩོན་འགྲུས་རྩོམ་མོ། ཇི་སྐད་བཤད་པའི་སྦྱིན་པ་ལ་ཕ་རོལ་ཏུ་ཕྱིན་པའི་རྣམ་པར་དབྱེ་བ་བསྟན་པའི་ཕྱིར། སྦྱིན་པ་སྦྱིན་བྱ་ལེན་པོ་གཏོང་པོས་གཏོང་། འཇིག་རྟེན་འདས་པའི་ཕ་རོལ་ཕྱིན་ཞེས་བྱ། སྟོང་ཉིད་ཀྱི་ལྟ་བས་ཟིན་པར་བྱས་ནས་བྱས་ན། འཇིག་རྟེན་ལས་འདས་པའི་ཕ་རོལ་ཏུ་ཕྱིན་པ། ཕ་རོལ་ཏུ་ཕྱིན་པའི་ད་གང་ལྟར་སྦྱིན་པ་དཔེ་ཟབ་པ་ཆགས་ཀྱི་ཡོད་རེད། དེ་ཁོ་ན་ཉིད་ཀྱི་ལྟ་བ་དང་འབྲེལ་ནས། ཞེས་བྱ་བ་སྨོས་ཏེ། དེ་ལ་ཕ་རོལ་ཞེས་བྱ་བ་ནི་གང་འཁོར་བའི་རྒྱ་མཚོ་ཕར་འགྲམ་དང་ངོགས་ཏེ། ཉོན་མོངས་པ་དང་ཤེས་བྱའི་སྒྲིབ་པ་མ་ལུས་པ་སྤངས་པའི་རང་བཞིན་མངའ་བའི་སངས་རྒྱས་ཉིད་དོ། ཕ་རོལ་ཏུ་སོན་པ་ནི་ཕ་རོལ་ཏུ་ཕྱིན་པའོ་ཞེས་བྱ་སྟེ། ཚིག་ཕྱི་མ་ཡོད་ན་མི་མངོན་པར་མི་མངོན། ཚིག་ཕྱི་མ་ཡོད་ན་མི་མངོན་པར་མི་བྱའོ་ཞེས་བྱ་བའི་མཚན་ཉིད་འདིས་ལས་ཀྱི་རྣམ་པར་དབྱེ་བ་མི་མངོན་པར་མ་བྱས་པས་གཟུགས་སུ་འགྱུར་བའམ། པེ་ཏོ་དྷ་ར་ལ་སོགས་པའི་ཕྱི་མའི་མཐའ་ཅན་ཉིད་དུ་བཞག་གོ། ཤེས་རབ་བཟུང་ནས་བྱེ་བྲག་ཏུ་བཤད་པ་ནི། སྦྱིན་པ་ལ་སོགས་པ་རྣམས་ནི་ཕ་རོལ་ཏུ་ཕྱིན་པ་དང་འདྲ་བའི་ཕ་རོལ་ཏུ་ཕྱིན་པ་ཡིན་ནོ། ཡོངས་སུ་བསྔོ་བའི་ཁྱད་པར་གྱིས་ཕ་རོལ་ཏུ་འགྲོ་བ་ལ་ངེས་པར་བཞག་ནས་ནི་སྦྱིན་པའི་ཕ་རོལ་ཏུ་ཕྱིན་པའི་མིང་རྙེད་པར་འགྱུར་རོ། སྦྱིན་པའི་ཕ་རོལ་ཏུ་ཕྱིན་པའི་མིང་རྙེད་པར་འགྱུར་རོ། ཚུལ་ཁྲིམས་ལ་སོགས་པ་འཆད་པར་འགྱུར་བ་དག་ཀྱང་དེ་བཞིན་དུ་རིག་པར་བྱའོ། ཕ་རོལ་ཏུ་ཕྱིན་པ་ཞེས་བྱ་བའི་སྦྱིན་པ་འདི་ཡང་སྦྱིན་པར་བྱ་བ་དང་ལེན་པ་པོ་དང་སྦྱིན་པ་པོར་དམིགས་པར་བྱ་བ་དང་བྲལ་བར་འགྱུར་ན་འཇིག་རྟེན་ལས་འདས་པའི་ཕ་རོལ་ཏུ་ཕྱིན་པ་ཡིན་ནོ་ཞེས་བཅོམ་ལྡན་འདས་མ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ལས་གསུངས་ཏེ། མི་དམིགས་པ་ནི་འཇིག་རྟེན་ལས་འདས་པའི་ཕྱིར་ལ། འདས་པའི་ཕྱིར་ལ། དམིགས་པ་ནི་ཐ་སྙད་ཀྱིས་བསྟན་པས་བསྡུས་པ་ཉིད་ཀྱི་ཕྱིར་འཇིག་རྟེན་པ་ཉིད་ཡིན་པའི་ཕྱིར་རོ། དེ་ནི་བྱང་ཆུབ་སེམས་དཔའི་གནས་སྐབས་མ་ཐོབ་པ་དག་གིས་ཤེས་པར་མི་ནུས་སོ། གཞན་ཡང་གསུམ་པོ་དག་ལ་ཕྱག་རྒྱར་གྱུར་པ་སྟེ། འཇིག་རྟེན་པ་ཡི་ཕ་རོལ་ཕྱིན་ཞེས་བསྟན། སྦྱིན་པ་དེ་ཉིད་གསུམ་དུ་དམིགས་པ་ཡོད་ན་འཇིག་རྟེན་པའི་ཕ་རོལ་ཏུ་ཕྱིན་པར་བྱ་བ་རྙེད་དོ། ད་ནི་ཇི་སྐད་བརྗོད་པའི་ས་ཞེས་བྱ་བའི་ཤེས་པའི་ཁྱད་པར་གྱིས་ཕུལ་དུ་བྱུང་བའི་ཡོན་ཏན་རྗེས་སུ་བརྗོད་པའི་སྒོ་ནས་བསྟན་པའི་ཕྱིར། དེ་ལྟར་རྒྱལ་བའི་སྲས་ཀྱི་ཡིད་ལ་རབ་གནས་ཤིང་། དམ་པའི་བསྟན་ལ་འོད་འཆང་མཛེས་པ་རྙེད་གྱུར་པའི། དགའ་བ་འདི་ནི་ནོར་བུ་ཆུ་ཤེལ་ཇི་བཞིན་དུ། མུན་པ་སྟུག་པོ་ཐམས་ཅད་རྣམ་པར་བསལ་ནས་རྒྱས་ཞེས་བྱ་བ་སྨོས་སོ། དེ་ལྟར་གྱི་སྒྲ་ནི་ཇི་སྐད་བཤད་པའི་རྣམ་པ་བསྟན་པར་བྱ་བའི་ཕྱིར། དགའ་བ་ཞེས་བྱ་བ་ནི་ས་ཡི་མིང་ཡང་དག་པར་སྒྲོགས་པའོ། རྒྱལ་ཞེས་བྱ་བ་ནི་མི་མཐུན་པའི་ཕྱོགས་ཕམ་པར་བྱས་ནས་གནས་སོ་ཞེས་བྱ་བའི་དོན་ཏོ། དེ་ནི་ཤེས་པའི་རང་བཞིན་ཡིན་པ་ཉིད་ཀྱིས་རྒྱལ་བའི་སྲས་ཀྱི་ཡིད་ལ་གནས་པའི་ཕྱིར་མཐོན་པོར་གནས་པ་ཡིན་ཏེ། ས་རབ་ཏུ་དགའ་བ་ནི་ཇི་སྐད་བཤད་པའི་ཚུལ་གྱིས་མུན་པ་སྟུག་པོ་ཐམས་ཅད་ཀྱང་རྣམ་པར་བསལ་ཏེ་རྒྱལ་བར་འགྱུར་རོ། ཇི་སྐད་བཤད་པའི་དོན་དེ་ཉིད་དཔེས་གསལ་བར་བྱ་བའི་ཕྱིར་སྨྲས་པ་ནི། ནོར་བུ་ཆུ་ཤེལ་དེ་བཞིན་ཞེས་བྱའོ། དབུ་མ་ལ་འཇུག་པའི་བཤད་པ་ལས་རབ་ཏུ་དགའ་བ་ཞེས་བྱ་བ། སེམས་བསྐྱེད་པ་དང་པོའོ། བྱང་ཆུབ་སེམས་དཔའི་སེམས་བསྐྱེད་པ་དང་པོ་བཤད་ཟིན་ཏོ། ད་ནི་གཉིས་པའི་དབང་དུ་བྱས་ནས། སྦྱིན་པ་ཚུལ་ཁྲིམས། ད་ས་གཉིས་པ་སྦྱིན་ཚུལ་ཁྲིམས་ཀྱི་ཕར་ཕྱིན་གཙོ་བོ་བཤད་ཀྱི་ཡོད་རེད། ད་ནི་གཉིས་པའི་དབང་དུ་བྱས་ནས། དེ་ཚུལ་ཕུན་ཚོགས་ཡོན་ཏན་དང་ལྡན་ཕྱིར། རྨི་ལམ་དུ་ཡང་མཆེད་གྲོགས་དྲི་མ་སྤངས། ཞེས་བྱ་བ་སྨོས་ཏེ། ས་ཞེས་བྱ་བ་ཤེས་པའི་ཁྱད་པར་ཅན་ཐམས་ཅད་ནི། རང་བཞིན་གཅིག་པ་ཉིད་ཀྱི་ཕྱིར་དེ་མེད་ན་མི་འབྱུང་བའི་ཡོན་ཏན་ཚུལ་ཁྲིམས་ཀྱི་ཕ་རོལ་ཏུ་ཕྱིན་པ་ལ་སོགས་པ་ཕུལ་དུ་བྱུང་བ་ཉིད་ལས་སེམས་བསྐྱེད་པ་གཉིས་པ་ལ་སོགས་པའི་ཁྱད་པར་སྟོན་པར་བྱེད་དོ། དེ་ལ་ཉོན་མོངས་པ་དང་དུ་མི་ལེན་པའི་ཕྱིར་དང་། སྡིག་པ་མི་འབྱུང་བའི་ཕྱིར་སེམས་ཡིད་ལ་གཅགས་པའི་མེ་ཞི་བས་བསིལ་བ་ཉིད་ཀྱི་ཕྱིར་རམ། བདེ་བའི་རྒྱུ་ཡིན་པ་ཉིད་ཀྱིས་དམ་པ་དག་གིས་བསྟེན་པར་བྱ་བ་ཉིད་ཀྱི་ཕྱིར་ན་ཚུལ་ཁྲིམས་ཏེ། དེ་ཡང་སྤོང་བ་བདུན་གྱི་ཚུལ་ཁྲིམས་ཅན་ནོ། སྤོང་བདུན་འཁོར་བཅས་ཀྱི་ཚུལ་ཁྲིམས་བྱ་སྟེ་ཅེས་བྱ། ལུས་ཀྱི་ལས་ནི་རྣམ་པ་གསུམ། ངག་གི་རྣམ་པ་བཞི་ས། སྤོང་བདུན་འཁོར་བཅས་ཀྱི་ཚུལ་ཁྲིམས། ཆོས་གསུམ་པོ་མ་ཆགས་པ་དང་ཞེ་སྡང་མེད་པ་དང་ཡང་དག་པའི་ལྟ་བ་དེ་དག་ནི་ལྟ་བ་ནི་དེ་དག་ཀུན་ནས་སློང་བར་བྱེད་པ་ཡིན་ཏེ། དེའི་ཕྱིར་ཀུན་ནས་སློང་བར་བྱེད་པ་དང་བཅས་པའི་ཚུལ་ཁྲིམས་ཀྱི་དབང་དུ་བྱས་ནས་ལས་ལམ་བཅུར་རྣམ་པར་བཤད་དོ། ཚུལ་ཁྲིམས་ཕུན་སུམ་ཚོགས་པ་ནི་ཚུལ་ཁྲིམས་རབ་ཏུ་གྱུར་པ་སྟེ། ཡོན་ཏན་རྣམ་པར་དག་པ་ནི་ཡོན་ཏན་དག་པ་སྟེ། ཚུལ་ཁྲིམས་ཕུན་སུམ་ཚོགས་པ་ཡོངས་སུ་དག་པ་ཞེས་བྱ་བ་ཚིག་རྣམ་པར་བྱའོ། རང་གི་ཡོན་ཏན་ཡོངས་སུ་དག་པ་ཉིད་ཀྱི་ཕྱིར་ཚུལ་ཁྲིམས་ཉིད་ཁྱད་པར་དུ་འཕགས་པ་ཡིན་ནོ། དེ་དང་ལྡན་པའི་ཕྱིར་བྱང་ཆུབ་སེམས་དཔའ་དེ་ནི་རྨི་ལམ་གྱི་གནས་སྐབས་སུ་ཡང་ཚུལ་ཁྲིམས་འཆལ་བའི་དྲི་མ་དག་གིས་མི་གོས་པའོ། གཉིད་ཁ་སོ་ད་གཉིད་སད་པའི་གནས་སྐབས་ལ་གཅིག་གི་ཚུལ་ཁྲིམས་ཀྱི་ཕ་གི་ཁ་ཤོར་ཕ་གི་ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས་གཅིག་གོམས་པ་ཤུགས་ཆེན་པོ་ཡོད་དུས་རྨི་ལམ་ལ་ཡང་དེ་ལྟ་བུའི་ཉེས་སྤྱོད་ལ་བློ་སྡོམ་ཡག་ཅིག་ཁོ་རང་ཤུགས་ཀྱིས་ཡོང་བསྡད་ཡག་ཅིག་རེད། འོ་དེ་འདྲ་རེད། རྨི་ལམ་གྱི་གནས་སྐབས་སུ་ཡང་ཚུལ་ཁྲིམས་འཆལ་བའི་དྲི་མ་དག་གིས་མི་གོས་པའོ། ཡང་ཇི་ལྟར་ན་དེ་ལྟར་ཚུལ་ཁྲིམས་ཕུན་སུམ་ཚོགས་པའི་ཡོན་ཏན་ཡོངས་སུ་དག་པར་འགྱུར་རོ་ཞེ་ན། འདི་ལྟར་བྱང་ཆུབ་སེམས་དཔའ་བྱང་ཆུབ་སེམས་དཔའི་ས་གཉིས་པ་ལ་རབ་ཏུ་གནས་པ་འདི་ནི། ལུས་ངག་ཡིད་ཀྱི་རྒྱུ་བ་བདག་གྱུར་པའི་དམ་པའི་ལམ་ལ་ཅི་ཕྱིར་ཚོགས་པར་བྱེད། ཇི་སྐད་དུ་བྱང་ཆུབ་སེམས་དཔའི་ས་གཉིས་པ་ལས་ཀྱང་། ཀྱེ་རྒྱལ་བའི་སྲས་དག་བྱང་ཆུབ་སེམས་དཔའི་ས་དྲི་མ་མེད་པ་ལ་གནས་པའི་བྱང་ཆུབ་སེམས་དཔའ་ནི་རང་བཞིན་གྱིས་སྲོག་གཅོད་པ་སྤང་བ་ཡིན་ཏེ། དབྱུག་པ་སྤངས། མཚོན་ཆ་སྤངས། འཁོན་དུ་འཛིན་པ་སྤངས། འཛིན་པ་དང་ལྡན་ཞིང་། འཛིན་པ་དང་ལྡན་ཞིང་སྙིང་རྗེ་ལ་ཞུགས་པས། དེས་སྲོག་ཆགས་འབྱུང་པོ་ཐམས་ཅད་ལ་ཕན་པ་དང་བདེ་བ་དང་སྙིང་བརྩེ་བ་དང་བྱམས་པའི་སེམས་དང་ལྡན་པ་སྟེ། དེ་ཀུན་ཏུ་རྟོག་པ་ཙམ་གྱིས་ཀྱང་སྲོག་ཆགས་རྣམས་ལ་རྣམ་པར་འཚེ་བར་མི་བྱེད་ན། སེམས་ཅན་གཞན་ལ་སེམས་ཅན་དུ་འདུ་ཤེས་ཤིང་ཆེད་དུ་བསམས་ཏེ་ལུས་ཀྱི་མཐོ་འཚམས་པ་ཆེན་པོ་བྱ་བ་ལྟ་ཅི་སྨོས། མ་བྱིན་པ་ལེན་པ་སྤངས་པ་ཡང་ཡིན་ཏེ། བདག་གི་ལོངས་སྤྱོད་ཀྱིས་ཆོག་པར་མི་ཤེས་ཤིང་སྙིང་བརྩེ་བ་དང་ལྡན་པ་སྟེ། གཞན་གྱི་ལོངས་སྤྱོད་ལ་བག་བྱེད་པས་ཏེ། གཞན་གྱིས་ཡོངས་སུ་བཟུང་བའི་དངོས་པོ་ལ་གཞན་གྱིས་བཟུང་བར་འདུ་ཤེས་ཤིང་། རྐུ་སེམས་ཉེ་བར་གནས་ཏེ་ཐ་ན་རྩྭ་དང་ལོ་མ་ཙམ་ཡང་མ་བྱིན་པ་མི་ལེན་ན་འཚོ་བའི་ཡོ་བྱད་གཞན་དག་ལྟ་ཅི་སྨོས། འདོད་པ་ལ་ལོག་པར་གཡེམ་པ་སྤང་བ་ཡིན་ཏེ། བདག་གི་ཆུང་མས་ཆོག་ཤེས་ཤིང་གཞན་གྱི་ཆུང་མ་ལ་འདོད་པ་མེད་པས་ཏེ། གཞན་གྱིས་བཟུང་བའི་བུད་མེད་གཞན་གྱི་ཆུང་མ་དང་རུས་དང་མཚན་དང་ཆོས་ཀྱིས་བཟུང་བ་རྣམས་ལ་ཆགས་སེམས་ཀྱང་མི་སྐྱེ་ན། ཡན་ལག་མི་ལྡན་པའི་རྣམ་པར་རིག་བྱེད་དམ་གཉིད་ཀྱིས་དབང་པོ་གཉིས་སྤྲོས་པ་ལྟ་ཅི་སྨོས། རྫུན་དུ་སྨྲ་བ་སྤང་བ་ཡང་ཡིན་ཏེ། བདེན་པར་སྨྲ་ཞིང་ཡང་དག་པར་སྨྲ་ལ། དུས་དུས་སུ་སྨྲ་སྟེ་ཇི་སྐད་བཤད་པ་དེ་བཞིན་ཇི་སྐད་སྨྲས་པ་དེ་བཞིན་བྱེད་པའོ། དེ་ཐ་ན་རྨི་ལམ་ན་ཡང་ལྟ་བ་དང་བཟོད་པ་དང་འདོད་པ་དང་རབ་ཏུ་རྟོགས་པར་འགྱུར་ཏེ། བསླུ་བའི་བསམ་པས་རྫུན་གྱི་ཚིག་མི་སྨྲ་ན། ཆེད་དུ་བསམས་ཏེ་སྨྲ་བ་ལྟ་ཅི་སྨོས། ཕྲ་མའི་ཚིག་སྤངས་པ་ཡིན་ཏེ། སེམས་ཅན་རྣམས་ལ་དབྱེན་མི་བྱེད་ཅིང་རྣམ་པར་མི་འཚེ་བ་ལ་ཞུགས་པས། དེས་དེ་དག་དབྱེ་བའི་ཕྱིར། གང་ཡིན་ན། ཚུལ་གྱི་ལས་ཐོན་ནས་ཕ་གིར་བསྙོད་པ་མ་ཡིན་ཏེ། ཚུལ་གྱི། དེ་དག་དབྱེ་བའི་ཕྱིར་ཕ་གི་ལས་ཐོན་ནས་ཨ་ལས་ཚུལ་གྱི་ཡིན་པ་རེད། ཚུལ་གྱིར་བསྙོད་པ་མ་ཡིན་ཏེ། སྡུམ་པ་རྣམས་མི་བྱེད་ཅིང་བྱ་བ་རྣམས་ལ་ཡང་མི་གནོད་དོ། མི་འདུམ་པ་ལ་དགའ་ཞིང་མི་འདུམ་པ་ལ་མོས་པ་མ་ཡིན་པས་བདེན་ནམ་རྫུན་ཡང་མི་འདུམ་པར་བྱ་བའི་ཚིག་མི་སྨྲའོ། ཚིག་རྩུབ་པོ་མ་ཡིན། ཚིག་རྩུབ་མོ་སྤངས་པ་ཡིན་ཏེ་ཞེས་འདེབས་པ་དང་བླངས་པ་དང་། གཞན་ལ་གནོད་པ་དང་གཞན་གྱི་མཚང་འབྲུ་བ་དང་། གྲོང་མིའི་ཚིག་དང་མ་རབས་ཀྱི་ཚིག་ངོར་བརྗོད་པ་དང་ངོར་བརྗོད་པར་གཞོལ་བ་དང་། རྫུན་པ་དང་རྣ་ལ་མི་སྙན་པ་དང་ཁྲོ་ཞིང་གཤེ་བ་ལས་བྱུང་བ་དང་མི་སྙན་པ་དང་ཡིད་དུ་མི་འོང་བའི་ སྙིང་ན་བར་བྱེད་པ་དང་། ཡིད་གདུང་བར་བྱེད་པ་དང་། རང་གི་སེམས་ཀྱི་རྒྱུད་གཞན་གྱི་སེམས་ཀྱི་རྒྱུད་མ་རུངས་པར་བྱེད་པའི་ཚིག་རྣམ་པ་སྤངས་ཏེ། གང་འདི་མཉེན་པ་དང་འཇམ་པ་དང་ཡིད་དུ་འོང་བ་དང་བརྫུན་དུ་མ་ཡིན་པ་དང་རྣར་སྙན་པ་དང་སྙིང་དུ་སྡུག་པ་དང་། གྲོང་ཁྱེར་བ་དང་སྐྱེ་བོ་མང་པོའི་སྙིང་དུ་སྡུག་པ་དང་སྐྱེ་བོ་མང་པོའི་ཡིད་དུ་འོང་བ་དང་། ཡིད་ལ་དགའ་བར་བྱེད་པ་དང་ཡིད་ཚིམ་པར་བྱེད་པ་དང་། རང་གི་སེམས་ཀྱི་རྒྱུད་དང་གཞན་གྱི་སེམས་ཀྱི་རྒྱུད་དང་དང་བར་བྱེད་པའི་ཚིག་རྣམ་པ་དེ་དག་དེ་ལྟ་བུ་དག་བརྗོད་དོ། ཚིག་ཁྱད་པར་སྤངས་པ་ཡིན་ཏེ། ལག་ལེན་ལེགས་པར་མཚོན་པའི་ཚིག་དང་། དུས་སུ་སྨྲ་བ་དང་། ཡང་དག་པར་སྨྲ་བ་དང་། དོན་སྨྲ་བ་དང་། ཆོས་སྨྲ་བ་དང་། རིགས་པ་སྨྲ་བ་དང་། དུལ་བ་སྨྲ་བ་དང་། བཟོད་པ་དང་ལྡན་པ་དང་། བཟོད་པ་ཡིན་ན་བཟོད་པ་ཡིན་ན། དུས་དང་སྨན་དང་བཅས་པའི་ཚིག་གིས་སྨྲ་བ་ཡིན་ཏེ། དེས་ན་ཐ་ན་བཞད་གད་དུ་བྱ་བའི་ལོངས་སུ་སྤང་བར་བྱ་བ་ཡང་ཡོངས་སུ་སྤོང་ན་ཚིག་གི་རྣམ་པར་གཡེང་བ་ལྟ་ཅི་སྨོས། བརྣབ་སེམས་མེད་པ་ཡང་ཡིན་ཏེ། གཞན་གྱི་ནོར་དང་གཞན་གྱི་འདོད་པ་དང་སྙིང་རྗེའི་རྫས་དང་། གཞན་གྱི་རྫས་དང་ཡོ་བྱད་གཞན་གྱིས་ཡོངས་སུ་སྐྱོང་བ་ལ་བརྣབ་སེམས་མི་སྐྱེད་ལ། ཆགས་པར་མི་བྱེད་ལ། མི་སྨོན་ཏེ་ཆགས་པའི་སེམས་མི་སྐྱེད་དོ། གནོད་སེམས་མེད་པ་ཡང་ཡིན་ཏེ། སེམས་ཅན་ཐམས་ཅད་ལ་བྱམས་པའི་སེམས་དང་ཕན་པའི་སེམས་དང་སྙིང་རྗེ་བདེ་བའི་སེམས་དང་བྱམས་པའི་སེམས་དང་སྐྱེ་བོ་ཐམས་ཅད་ལ་ཕན་གདགས་པའི་སེམས་དང་ལྡན་པས་ཁོང་ཁྲོ་བ་དང་འཁོན་དུ་འཛིན་པ་དང་ཟ་བ་དང་དྲི་མ་མེད་པ་དང་གནོད་སེམས་དང་ཁོང་ཁྲོ་བ་མངོན་དུ་འགྲོ་བ་གང་ཡིན་པ་དེ་དག་སྤངས་ཏེ་བྱམས་པ་དང་ལྡན་པ་གང་ཡིན་པ་དེ་དག་རྟོགས་པ་ཡིན་ནོ། ལོག་པར་རྟོག་པ་སྤངས་པ་ཡིན་ཏེ། ཡང་དག་པར་ལྟ་བར་འགྱུར་ལ། ཡང་དག་པའི་ལམ་ལ་གནས་ཤིང་དགེ་མཚན་དང་བཀྲ་ཤིས་རྣམ་པ་སྣ་ཚོགས་དང་། ཚུལ་ཁྲིམས་ངན་པའི་ལྟ་བ་ཅན་དང་བྲལ་བ་སྟེ། ལྟ་བ་དྲང་ཞིང་གཡོ་མེད་ལ་སྒྱུ་མེད་པའི་སངས་རྒྱས་དང་ཆོས་དང་དགེ་འདུན་ལ་བསམ་པ་ངེས་པ་ཡིན་ནོ་ཞེས་བྱ་བ་ལ་སོགས་པ་གསུངས་སོ། གསུངས་པ་ལྟ་བུའོ། དེ་ལ་དགེ་བའི་ལས་ཀྱི་ལམ་དང་པོ་གསུམ་ནི་ལུས་ཀྱིས་རྫོགས་པར་བྱེད་དོ། བར་པ་བཞི་ནི་ངག་གིས་སོ། ཐ་མ་གསུམ་ནི་ཡིད་ཀྱིས་སོ། དེ་ལྟར་ན་དགེ་བའི་ལས་ལམ་བཅུ་ཆར་ཡང་སོགས་པར་བྱེད་པ་ཡིན་ནོ། ཡང་ཅི། ལས་ཀྱི་ལམ་འདི་རྣམས་སེམས་དང་པོ་བསྐྱེད་པའི་བྱང་ཆུབ་སེམས་དཔས་མི་སོག་གམ་ཞེ་ན། དེས་ཀྱང་སོག་མོད་ཀྱི། འོན་ཀྱང་དགེ་བའི་ལམ་འདི་ལྟ་ཞིག་བཅུ་ཆར་ཡང་དེ་ལ་བསླབས་ཏེ་ཤིན་ཏུ་དག་པར་འགྱུར། དེ་ལྟར་བྱང་ཆུབ་སེམས་དཔའ་སེམས་དང་པོ་བསྐྱེད་པ་ལ་ནི་མ་ཡིན་ནོ། སྟོན་ཀའི་ཟླ་ལྟར་རྟག་ཏུ་རྣམ་དག་སྟེ། ཞི་བའི་ཆགས་པ་དེ་དག་གིས་རྣམ་མཛེས། ཞི་བ་ནི་དབང་པོ་དམ་པའོ། འོད་ཆགས་པ་ནི་ལྷམ་མེར་གསལ་བའི་ལུས་ཅན་ཉིད་དོ། དེ་ལྟར་ཚུལ་ཁྲིམས་ཡོངས་སུ་དག་པ་ཡིན་ལ། གལ་ཏེ་དེ་ནི་ཁྲིམས་དག་རང་བཞིན་ལྟ། དེ་ཕྱིར་དེ་ནི་ཚུལ་ཁྲིམས་དག་མི་འགྱུར། ཇི་སྐད་དུ་འཕགས་པ་དཀོན་མཆོག་བརྩེགས་པའི་མདོ་ལས། འོད་སྲུང་འདི་ལྟ་སྟེ། དགེ་སློང་ཁ་ཅིག་ཚུལ་ཁྲིམས་དང་ལྡན་པ་དང་སོ་སོར་ཐར་པའི་སྡོམ་པས་བསྡམས་ཤིང་ཆོ་ག་དང་སྤྱོད་ཡུལ་ཕུན་སུམ་ཚོགས་པ་ཁ་ན་མ་ཐོ་བ་རྣམས་ལ་ཡང་འཇིགས་པར་ལྟ་བ་ཡང་དག་པར་བླངས་ཏེ་བསླབ་པའི་གཞི་རྣམས་ལ་སློབ་ཅིང་ལུས་དང་ངག་དང་ཡིད་ཀྱི་ལས་ཡོངས་སུ་དག་པ་དང་ལྡན་པར་གྱུར་པས་འཚོ་བ་ཡོངས་སུ་དག་ཀྱང་དག་པར་བདག་ཏུ་སྨྲ་བ་ཡིན་ཏེ། འོད་སྲུང་དེ་ནི་ཚུལ་ཁྲིམས་འཆལ་བ་ཚུལ་ཁྲིམས་དང་ལྡན་པ་ལྟར་སྤྱོད་པ་དང་པོ་ཞེས་པ་ནས་ཞེས་བྱ་བ་ནས། འོད་སྲུང་གཞན་ཡང་འདི་ལ་དགེ་སློང་ཁ་ཅིག་སྦྱངས་པའི་ཡོན་ཏན་12ཡང་དག་པར་བླངས་ཀྱང་དམིགས་པར་ལྟ་བ་ཡིན་ཏེ། ངར་འཛིན་པ་དང་ང་ཡི་འཛིན་པ་ལ་གནས་པ་དེ་ནི་འོད་སྲུང་ཚུལ་ཁྲིམས་འཆལ་བ་ཚུལ་ཁྲིམས་དང་ལྡན་པ་ལྟར་སྤྱོད་པ་བཞི་པ་སྟེ་ཞེས་བྱ་བའི་བར་དུ་གསུངས་སོ། དེ་ཕྱིར་དེ་ནི་རྟག་ཏུ་སེམས་ཅན་ལ་ཡང་གཉིད་ལུས་རྒྱུ་བ་ཡང་དག་བྲལ་བར་འགྱུར། སེམས་ཅན་གང་དག་ལ་སྤོང་བར་བྱེད་པ་དེ་སྤོང་བར་བྱེད་པ་དང་གང་ཞིག་བྱེད་པ་གང་གིས་བྱེད་པ་དེ་གསུམ་ཆར་ལ་ཡང་དངོས་པོ་དང་དངོས་པོ་མེད་པ་ལ་སོགས་པ་གཉིས་ཀྱི་བློ་དང་བྲལ་བར་འགྱུར་རོ། དེ་ལྟར་རེ་ཞིག་བྱང་ཆུབ་སེམས་དཔའ་རྣམས་ཚུལ་ཁྲིམས་ཕུན་སུམ་ཚོགས་པ་དང་ལྡན་པར་བརྗོད་ནས། དེའི་འོག་ཏུ་སྤྱིར་ལས་གཞན་པ་རྣམས་ཀྱི་ཚུལ་ཁྲིམས་ཕུན་སུམ་ཚོགས་པ་ཡང་སྦྱིན་པ་ལ་སོགས་པ་དག་ལས་ཀྱང་ཤིན་ཏུ་ཉེ་ཆེ་བ་ཉིད་དང་། ཡོན་ཏན་ཕུན་སུམ་ཚོགས་པ་ཐམས་ཅད་ཀྱི་རྟེན་ཉིད་དུ་འགྱུར་བ་བསྟན་པའི་ཕྱིར། སྦྱིན་པས་ལོངས་སྤྱོད་དག་ནི་འགྲོ་ངན་ན། སྐྱེ་བོ་ཚུལ་ཁྲིམས་རྐང་པ་ཉམས་ལས་བྱུང་ཞེས་བྱ་བ་སྨོས་ཏེ། སྦྱིན་པ་གང་ཁོ་ན་ལས་སྦྱིན་བདག་ཚུལ་ཁྲིམས་དང་ལྡན་པར་གྱུར་པ་དེ་ལ་ལྷ་དང་མི་དག་གི་ནང་དུ་ཁྱད་པར་དུ་འཕགས་པའི་ལོངས་སྤྱོད་ཕུན་སུམ་ཚོགས་པར་འབྱུང་བ་དེ་ཉིད་ཚུལ་ཁྲིམས་ཀྱི་རྐང་པ་དང་བྲལ་བའི་ངན་འགྲོའི་འགྲོ་བར་ལྟུང་བའི་ཚེ་ཉི་ཚེ་བའི་སེམས། སེམས་ཅན་དམྱལ་བ་དང་བ་ལང་དང་རྟ་དང་གླང་པོ་དང་སྤྲེའུ་དང་ཀླུ་དང་སོགས་པ་དང་ཡི་དྭགས་རྫུ་འཕྲུལ་ཆེན་པོ་ཅན་ལ་སོགས་པ་རྣམས་སུ་སྐྱེས་པ་དེ་ལ་ལོངས་སྤྱོད་ཕུན་སུམ་ཚོགས་པ་རྣམས་སྣ་ཚོགས་འབྱུང་བ་ཁོ་ནར་འགྱུར་ཏེ། དེའི་ཕྱིར་སྐྱེ་མཆེད་སྔོན་དུ་ཡོངས་སུ་ཟད་པས་ན་ཕྱིན་ཆད་དེ་ལ་ལོངས་སྤྱོད་འབྱུང་མི་འགྱུར། གང་ཞིག་ས་བོན་ཆེས་ཉུང་ངུ་བཏབ་ནས་འབྲས་བུ་རྒྱ་ཆེན་པོ་འབྱུང་བ་རྙེད་ཅིང་སླར་ཡང་འབྲས་བུའི་ཆེད་དུ་དེ་བས་ཀྱང་ཆེས་མང་པོའི་ས་བོན་འདེབས་པར་བྱེད་པ་དེ་ལ་ནི་འབྲས་བུའི་ཚོགས་ཆེན་པོ་དུས་ཇི་ལྟ་བ་བཞིན་དུ་ཉེ་བར་འཕེན་པའི་རིམ་པ་ རྣམ་པར་ཆད་པ་མེད་པ་ཡོད་སྲིད་ཀྱི། བྱས་པ་ཆུད་ཟོས་པའི་ཚུལ་ཅན་གང་ཞིག་བླུན་པ་ཉིད་ཀྱིས་ཀྱང་། སྔར་གྱི་ས་བོན་བཟུང་ཡང་ཉེ་བར་ལོངས་སྤྱོད་པ་དེ་ནི་སྐྱེ་དང་ལྷན་ཅིག་ཏུ་དངོས་པོ་འདུ་བ་ཡང་ཟད་པའི་ཕྱིར་འབྱུང་བར་འགྱུར་བའི་འབྲས་བུ་ཕུན་སུམ་ཚོགས་པ་སྐྱེ་བ་ད་ག་ལ་ཡོད་དེ་ཞིག་ངས་འདི་བྱ་ཤོང་མི་འགྲོ་ད། དབུ་མ་འཇུག་པ་ད་འདི་མ་ཀློག་ཚར་ཡ་ཡོད་མ་རེད། ད་ང་དེ་ཐམས་ཅད་རྣལ་འབྱོར་གྱི་སེམས་བསྐྱེད་ཡ་ཅིག་ང་དྲན་ཡོང་གི། ང་རང་ཚོ་ཚང་མ་ལོ་དེ་འཛོམས་བྱས་གང་ལྟར། ད་གིན་ཞུ་ཡག་གི་ཆོས་ཀྱི་སྙིང་པོ་འདི་སྟོང་ཉིད་ཀྱི་ལྟ་བ་དང་བྱང་ཆུབ་ཀྱི་སེམས་རེད། ད་དེ་ཆོས་ཀྱི་སྙིང་པོ་རེད་ཤག་བཅོམ་ལྡན་འདས་ཀྱིས་ཆོས་ཕུང་84000་ང་རང་ཚོ་བོད་སྐད་ལ་བསྒྱུར་བཞག་པ། བཀའ་འགྱུར་བསྟན་འགྱུར་དེ་ཡི་དེ་གི་སྙིང་པོ་ཚུར་བསྡུས་ཡོང་པ་ཡིན་ན། བྱང་ཆུབ་ཀྱི་སེམས་སྒོམ་ཡག་དང་སྟོང་ཉིད་སྒོམ་ཡག་འདི་རེད། ས་ད་སྔོན་ལ་ང་རང་ཚོ་སྔོན་ལ་བྱང་ཆུབ་ཀྱི་སེམས་བསམ་བློ་ཞིག་བཏང་པ་ཡིན་ན། དེ་ག་ད་གཞུང་ནས་གསུངས་པ་ནང་བཞིན་རེད། གང་ལྟར་རང་གཅིག་པུ་བསམ་བློ་བཏང་བསྡད་ན། ཁོ་དགོས་པ་སོ་སོའི་དོན་དག་སེམས་ཅན་གཅིག་གི་དོན་དག་ལ་བསམ་བློ་བཏང་བསྡད་དུས་བསམ་བློ་དེ་རྒྱ་ཆུང་ཆུང་རེད་པ། ད་རང་དང་སྒོ་ཀུན་ནས་མཚུངས་པར་སེམས་ཅན་གཞན་ཚང་མ་ལོ། ཨེ་ནི་གཅིག་པ་གཅིག་གིས་བལྟས་ནས། རང་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་ནང་བཞིན་ནམ་མཁའི་མཐས་གཏུགས་པའི་སེམས་ཅན་ཐམས་ཅད་ཀྱང་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་གཅིག་པ་རེད་བསམ་པ་གཅིག་གིས། རང་ཉིད་སྡུག་བསྔལ་ཕྲ་མོ་ཙམ་ཡང་མི་འདོད་པ། ཨེ་ནི་བདེ་བ་ཇི་ཙམ་བྱུང་ནའི་ཆོག་མི་ཤེས་པ་ནང་བཞིན་ནམ་མཁའི་མཐས་གཏུགས་པའི་སེམས་ཅན་ཐམས་ཅད་ཀྱང་སྡུག་བསྔལ་མི་བཟོད་པ་དང་སྡུག་བསྔལ་ཕྲ་མོ་ཡང་མི་བཟོད་པ་དང་། བདེ་བ་ལ་ཆོག་མི་ཤེས་པ་ཡོད་པ་གཅིག་པ་ཡིན་དུས་ཙང་ནས་ད་ངས་ད་རེས་འོ་ད་ཅིག་བསམ་པ་བཟང་པོ་བྱང་ཆུབ་ཀྱི་སེམས་ཟེར་དེ་དཔེ་རྒྱ་ཆེ་བའི་ད་སེམས་ཅན་རྣམས་ཀྱི་ད་དོན་དག་ལ་ཡང་བསམ་བློ་བཏང་ཡ་བྱེད་ཀྱི་ཡིན་ན། དངོས་གནས་ད་རེས་མི་ལུས་ཐོབ། སངས་རྒྱས་ཀྱི་བསྟན་པ་དང་མཇལ། ཨེ་ནི་དགེ་བའི་བཤེས་གཉེན་དང་འཕྲད་ནས་ཡོད་པའི་སྐབས་ལ་ཡང་ད་རང་ལས་གཞན་གཅེས་པར་འཛིན་ནས། རང་ཟེར་ན་གཅིག་རེད། གཞན་ཟེར་ན་མཐའ་ཡས་པ་རེད། དེ་འདྲ་ཡིན་དུས་ཙང་ནས་ད་གཅིག་གི་དོན་དུ་མང་པོ་བློས་བཏང་ན་གླེན་པ་རེད། ད་གཅིག་གི་དོན་དག་ལ་ཡ་སེམས་ཅན་རྒྱ་ཆེ་མུ་མེད་འདི་ཡི་འདི་གི་སྟོབས་ཤ་བསམ་བློ་བཏང་པ་ཡིན་ན་དངོས་གནས་དྲང་གནས་ཀྱི་ད་དཔེ་མཁས་པ་རེད་ལ་སྤྱང་པོ་རེད། ཨེ་ནི་ཁ་ཡོད་ལག་ཡོད་ཀྱི་ཐོག་ནས་ང་ཚོ་འཛམ་བུ་གླིང་འདི་སྒང་ལ་ཨེ་ནི་རྙོག་དྲ་ཡོང་ཡག་དེ་ཚང་མ་ལོ་ང་ཟེར་ཡག་དེ་གཅིག་པོ་བསམ་བློ་བཏང་སྟེ་རྙོག་དྲ་དེ་ཡོང་བསྡད་ཀྱི་ཡོད་རེད། གང་ལྟར་ཅིག་གིས་གཞན་ལ་ཡང་ཕན་པ་སྒྲུབ་ཡག་གི་རེད་དང་། གཞན་ཟེར་ཡག་དེ་དཔེ་དངོས་གནས་དྲང་གནས་ཀྱི་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་ང་རང་དང་སྒོ་ཀུན་ནས་མཚུངས་པ་རེད། དེ་ཚང་མ་ལོ་ལ་ཕན་པ་སྒྲུབ་ཡག་ཅིག་དང་གནོད་པའི་རིགས་དངོས་ཤུགས་བརྒྱུད་གསུམ་ནས་མི་ཡོང་བ་བྱེད་ཀྱི་ཡིན་བསམ་ནས་བསམ་བློ་བཏང་པ་ཡིན་ན། ད་དངོས་ཡོད་གནས་ཚུལ་ད་ག་རེད་བ། རང་གཅིག་པོ་བསམ་བློ་མ་བཏང་བྱས། ནམ་མཁའི་མཐས་གཏུགས་པའི་སེམས་ཅན་འདི་གིས་འཛམ་བུ་གླིང་འདི་སྒང་ལ་ཡོད་པའི་སེམས་ཅན་འདི་གིས་འདི་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་ང་རང་ཚོ་སྒོ་ཀུན་ནས་མཚུངས་པ་ཡིན། དེ་འདྲ་ཡིན་དུས་སུ་ཞིག་ལ་ཡང་གནོད་པ་མི་བྱེད་བསམ་པ་གཅིག་གིས། ཨེ་ནི་དངོས་གནས་འཛམ་བུ་གླིང་འདི་སྒང་ལ་ང་རང་ཚོ་ཚང་མ་ལོག་གི་བཤད་བསྡད་ཡག་གི་འཛམ་གླིང་ཞི་བདེ་ཟེར་ཡག་དེ་ད་དེའི་ཐོག་ནས་ཡོང་གི་ཡོད་རེད། ང་རང་ཚོ་སྲོག་ཆགས་བྱ་རི་དྭགས་ཚུན་ཆད་ཚང་མ་ལོག་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་ཤ་སྟག་རེད། དེ་འདྲ་ཡིན་དུས་སུ་ལ་ཡང་གནོད་པ་མི་བྱེད་པ། དངོས་གནས་དྲང་གནས་ཀྱི་འཛམ་གླིང་ཞི་བདེ་ཡོད་བསྡད་པ་ཅིག་གི་ད་ཡོང་བ་ཤོག་བསམ་པ་དང་ཡོང་བ་ཞིག་བྱ་གི་ཡིན་བསམ་པ་ཅིག་དེའི་ཐོག་ནས་ཨེ་ནི་འཛམ་བུ་གླིང་འདི་སྒང་ལ་གོ་མཚོན་མང་པོ་ཞེ་པོ་ཅིག་ཡོད་རེད། ཨེ་ནི་དམག་གི་ཤུགས་ཞེ་པོ་ཅིག་ཡོང་གི་ཡོད་རེད། དེ་ལ་དང་དོད་བྱེད་ཀྱི་ཡོད་རེད། ད་དེ་ཡིན་དེ་མིག་རྒྱང་ཐུང་ཐུང་རེད། དགོས་པ་ཕྲ་མོའི་དོན་དག་ལ་རེད། རྒྱ་ཆེ་ས་ནས་བསམ་བློ་མ་འཁོར་རེད། འདི་འདྲ་ཡིན་དུས་དངོས་གནས་དྲང་གནས་ཀྱི་འཛམ་བུ་གླིང་གོ་མཚོན་མེད་པའི་ཞི་བདེའི་འཛམ་བུ་གླིང་ཅིག་ཡོང་ཡག་ཨེ་ནི་ང་ཚོ་སྨོན་ལམ་རྒྱག་ཡག་དང་སོ་སོ་ཡིན་ནའི་ག་ཚོད་ཐུབ་ཐུབ་ཀྱི་འབད་རྩོལ་བྱེད་ཡག་ཅིག་གི་འོ་དེ་འདྲ་ཅིག་བྱུང་ན་དངོས་གནས་དྲང་གནས་ཀྱི་འཛམ་གླིང་ཞི་བདེ་ཟེར་ཡག་དེ་ འོ་ད་འདུག་ཟེར་ནས་ཡོང་ཡག་རེད། ད་གོ་མཚོན་ལ་དང་དོད་བྱས། དམག་ཤུགས་ལ་དང་དོད་བྱས་ན་འཛམ་གླིང་ཞི་བདེ་ཡོང་ཐུབ་ཡག་ཡོད་མ་རེད། དེ་འདྲ་ཡིན་དུས་ད་ང་རང་ཚོ་ཚང་མ་ལོག་གི་འོ་ད་ག་ཚོད་ཐུབ་ཐུབ་ཀྱི་གཙོ་བོ་ཨེ་ནི་སེམས་ཀྱི་ཞི་བདེ་བཟོ་ཡག་ཅིག་གི་ཨེ་ནི་འཛམ་བུ་གླིང་འདི་དངོས་གནས་དྲང་གནས་ཀྱི་དཔེ་ཞི་བདེའི་འཛམ་བུ་གླིང་ཅིག་ཡོང་ཡག་ཨེ་ནི་ང་རང་ཚོ་སྨོན་ལམ་རྒྱབ། ལག་ལེན་གྱི་ཐོག་ནས་ག་ཚོད་ཐུབ་ཐུབ་ཀྱི་དེ་འདྲ་བྱུང་ཡག་ལ་ཨེ་ནི་འབད་བརྩོན་བྱེད་ཡག་དེ་ང་ཚོ་ཚང་མའི་ལས་འགན་རེད། ཨེ་ད་དེ་འདྲ་ཡིན་དུས་ཙང་ནས་ད་ད་དེ་དེ་ཡིན་ད། ད་སངས་རྒྱས་བཅོམ་ལྡན་འདས་ཁོ་རང་པའི་སྐུ་གསུང་ཐུགས་ཀྱི་ཡོན་ཏན་པའི་མཐར་ཐུག་པ་ཐོབ་ཡག་འདི་བྱང་ཆུབ་ཀྱི་སེམས་ལ་བརྟེན་ནས་ཡོང་བ་རེད། ད་ཀླུ་སྒྲུབ་ཡབ་སྲས་ལ་སོགས་པ་དེ་ཚོའི་གྲས་དེ་འདྲའི་གཅིག་གི་པའི་དངོས་གནས་དྲང་གནས་ཀྱི་འགྲོ་དོན་རྒྱ་ཆེ་མཛད་ཐུབ་ཡག་དེ་དེ་བྱང་ཆུབ་ཀྱི་སེམས་ལ་བརྟེན་ནས་བྱུང་བ་རེད། འོ་ད་ང་རང་ཚོའི་རྒྱུད་ལ་བྱང་ཆུབ་ཀྱི་སེམས་སྐྱེ་ཡག་གི་ས་བོན་རུ་དེ་ང་ཚོ་རྒྱུད་ལ་ཡོད་ཡོད་པ་རེད། གཞན་ཕན་གྱི་བློ་བསམ་བློ་བཏང་ཡག་དེ་རང་བཞིན་གྱིས་ང་ཚོ་ཚང་མ་ལོག་གི་བློ་ལ་ཡ་ཡོད་བསྡད་པ་རེད། ས་དེ་འདྲ་ཡིན་དུས་ད་ད་རེས་མི་ལུས་ཐོབ། སངས་རྒྱས་ཀྱི་བསྟན་པ་དང་མཇལ། ཨ་ནི་འཛམ་བུ་གླིང་འདིའི་སྒང་ལ་ཡ་སངས་རྒྱས་ཀྱི་བསྟན་པ་ད་ལྟ་མ་ནུབ་པ་བྱས་ནས་ཡོད་བསྡད་པ་དེ་འདྲ་ཅིག་སྒང་ལ་སྐྱེས་པ་རེད། ད་ངས་ད་མི་ཚེ་ལྷག་མ་འདི་དངོས་གནས་དྲང་གནས་ཀྱི་གཞན་ཕན་གྱི་བློ་ཡག་པོ་ཅིག་བསམ་བློ་བཏང་ནས་ཨ་ནི་ངས་མི་ཚེ་འདི་དོན་དང་ལྡན་པ་ཅིག་བྱ་གི་ཡིན་བསམ་པ་ཅིག་བསམ་བློ་བཏང་བྱས། ཨ་ནི་སེམས་ཅན་ཐམས་ཅད་ལ་ཕན་བདེ་སྒྲུབ་ཡག་ཅིག་བྱ་གི་ཡིན་བསམ་པའི་བསམ་བློ་ཅིག་ཁྱུག་ཅིག་སྒོམ་ཤོག་ད། ཅིག་སྒོམ་ཤོག་ཨ། ད་ནམ་མཁའི་མཐས་གཏུགས་པའི་སེམས་ཅན་ཐམས་ཅད་རང་དང་སྒོ་ཀུན་ནས་མཚུངས་པར་སྡུག་བསྔལ་མི་འདོད་པ་བདེ་བ་འདོད་པ་ཤ་སྟག་རེད། ཨ་ནི་རང་ཟེར་ན་གཅིག་རེད། གཞན་ཟེར་ན་མཐའ་ཡས་པ་རེད། དེ་འདྲ་ཡིན་དུས་ནམ་མཁའི་མཐས་གཏུགས་པའི་སེམས་ཅན་ཐམས་ཅད་འོ་ད་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་ཤ་སྟག་ཡིན་དུས་ཙང་ནས་ང་རང་གི་ངོས་ནས་ནུས་པ་གང་ཡོད་པ་དེ་བཏོན་ནས་པའི་གཞན་ཕན་གྱི་བློ་དེ་ཕར་རྒྱ་ཆེར་སྤེལ་ཐུབ་པ་ཞིག་བྱ་གི་ཡིན་བསམ་པ་ཅིག་གི་བསམ་བློ་ཞིག་གཏོང་ཤོག་ཨ། ད་དེ་ནས་གང་གིས་ཐུགས་བརྩེས་ཉེར་བཟུང་ནས། ལྟ་བ་ཐམས་ཅད་སྤང་བའི་ཕྱིར་ཟེར་ཡག་གི། ད་ཕྱིན་ཅི་ལོག་གི་ལྟ་བ་སྤོང་ཡག་ལ་ད་བདག་མེད་པའི་ལྟ་བ་དེ་སྒོམ་དགོས་ཀྱི་ཡོད་རེད། ད་ཆོས་ཐམས་ཅད་ཨ་ནི་ང་རང་ཚོ་ལ་སྣང་བ་ལྟར་དུ་དོན་གྱི་ངོས་ནས་གྲུབ་པ་ཞིག་གཏན་ནས་མེད་པ། གང་ཕྱིར་དངོས་པོ་འདི་དག་རྣམ་དཔྱད་ན། དེ་ཉིད་བདག་ཅེས་དངོས་ལས་ཚུ་རོལ་ཏུ། གནས་རྙེད་མ་ཡིན་དེ་བཞིན་འཇིག་རྟེན་གྱི། ཐ་སྙད་བདེན་དང་རྣམ་པར་དཔྱད་མི་བྱ་ཟེར་ན། འོ་ད་གིན་ཞུ་ཡ་དེ་རེད། དེ་འདྲ་ཡིན་དུས་ཙང་ནས་ཆོས་གང་དང་གང་ཡིན་ན་ཡང་ང་རང་ཚོ་ལ་ཨ་ནི་བདེན་འཛིན་གྱི་བག་ཆགས་ཀྱི་དབང་གིས་ཆོས་ཐམས་ཅད་པའི་དོན་གྱི་ངོས་ནས་ཡོད་པ་ཅིག་ང་ཚོ་ལ་སྣང་ཡོང་གི་ཡོད་རེད་དེ། དེ་སྣང་བ་ལྟར་དུ་གྲུབ་པ་གཏན་ནས་མེད་བསམ་པ་ཅིག་གིས། མཐར་གཏུགས་ཡོང་དུས་མིང་བརྡས་རྟོག་པའི་དབང་གིས་ཡོད་ཙམ་ཞིག་མ་གཏོགས། རྟེན་གཞི་ཆོས་ཉིད་མི་འདོར་ལ། འབྱུང་ཞིང་འཇིག་རྟེན་ཚུལ་ཡང་སྟོན། རྟེན་འབྱུང་ཟེར་ཡ་དེ་གི་རྟེན་ཟེར་ཡ་དེ་གི་གཞན་ལ་རག་ལས་པའི་དོན་རེད། གཞན་ལ་རག་མ་ལས་པར་རང་དབང་གིས་གྲུབ་པ་མེད་པ། རྟེན་གཞི་ཆོས་ཉིད་མི་འདོར་ལ། འབྱུང་ཞིང་འཇིག་རྟེན་ཚུལ་ཡང་སྟོན། གཞན་ལ་བརྟེན་པའི་སྒོ་ནས་བདེ་སྡུག་བཟང་ངན་འཕར་འབུབ་སྣ་ཚོགས་དེ་དེ་ཡོང་ཡ་གཅིག་གི། དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་གང་ལྟར་གཞན་ལ་ལྟོས་པ་མེད་པར་རང་ངོས་ནས་གྲུབ་པ། ང་རང་ཚོ་བློ་ལ་ཡ་པའི་ཕར་ངོས་ནས་པའི་ཚུགས་ཐུབ་པ་ཞིག་ཡོད་པ་ཞིག་བློ་ལ་ཡ་ཤར་གྱི་ཡོད་རེད་དེ། བློ་ལ་སྣང་བ་ལྟར་དུ་གྲུབ་པ་གཏན་ནས་མེད། ཐམས་ཅད་ལ་མིང་བརྡས་བཞག་ཙམ་ཞིག་མ་གཏོགས་དོན་གྱི་ངོས་ནས་གྲུབ་པ་གཏན་ནས་མེད་བསམ་པ་ཅིག་གིས་ཨ་ནི་སྟོང་ཉིད་ཀྱི་ཐོག་ལ་ཡ་ཅིག་བསམ་བློ་ཅིག་གཏོང་ཤོག་ཨ། ཅུང་ཟད་མཉམ་པར་བཞག། ད་འདིར་དབུ་མ་འཇུག་པའི་ནང་གི། དེ་ལྟར་བློ་གྲོས་ཟེར་གྱིས་སྣང་བ་གསལ་བྱས་ནས། རང་གི་ལག་ན་གནས་པའི་སྐྱུ་རུ་ར་བཞིན་དུ། སྲིད་གསུམ་འདི་དག་མ་ལུས་གདོད་ནས་སྐྱེ་མེད་པར། རྟོགས་དེ་ཐ་སྙད་བདེན་པའི་སྟོབས་ཀྱིས་འགོག་པར་འགྲོ། རྟག་ཏུ་འགོག་པར་རྟོག་པའི་བསམ་གཏན་ཡིན་མོད་ཀྱི། འགྲོ་བ་མགོན་མེད་པ་ལ་སྙིང་རྗེའང་སྐྱེ་བར་བྱེད། དེ་དགོངས་བདེ་གཤེགས་གསུང་སྐྱེས་སངས་རྒྱས་འབྲིང་བཅས་ནི། མ་ལུས་པ་རྣམས་བློ་ཡིས་ཕམ་པར་བྱེད་པའང་ཡིན། ཀུན་རྫོབ་དེ་ཉིད་གཤོག་ཡངས་དཀར་པོ་རྒྱས་གྱུར་པ། ངང་པའི་རྒྱལ་པོ་དེ་ནི་སྐྱེ་བོ་ངང་པ་ཡི། མདུན་དུ་བདར་ནས་དགེ་བའི་རླུང་གི་ཤུགས་སྟོབས་ཀྱིས། རྒྱལ་བའི་ཡོན་ཏན་རྒྱ་མཚོའི་ཕ་རོལ་མཆོག་ཏུ་འགྲོ། དེ་ལྟ་བུའི་བྱང་ཆུབ་སེམས་དང་སྟོང་ཉིད་ཀྱི་ལྟ་བ་བསྒོམས་ནས། འདབ་ཆགས་གཤོག་པ་ཟུང་ལྡན་ནང་བཞིན། བསོད་ནམས་ཀྱི་ཚོགས་དང་ཡེ་ཤེས་ཀྱི་ཚོགས་ཟུང་དུ་འབྲེལ་བའི་ཐོག་ནས་ཨེ་ནི་ཚེ་རབས་ནས་ཚེ་རབས་ག་སོགས་རེད་འདུག་གས། ད་སེམས་རྒྱུད་ཀྱི་སྟེང་གི་ཡོན་ཏན་གྱི་ཚོགས་ཇེ་མཐོ་ཇེ་མཐོ་ལ་ཕྱིན་ནས་ཨེ་ནི་ས་ལམ་བགྲོད་ནས་མཐར་ཨེ་ནི་མངོན་པར་རྫོགས་པར་སངས་རྒྱས་པའི་གོ་འཕང་ཐོབ་ཡག་ཅིག་གི་འོ་ད། འདི་གསུངས་པ་རེད་ཟེར་ན། དེ་འདྲ་ཡིན་དུས་ང་རང་ཚོ་ད་ཨ་ད་དེ་ཁ་ཐུག་དེ་ང་ཟེར་ཡ་དེ་ཡོད་ནི་ཡོད་རེད་བ། ད་ང་ཟེར་ཡ་དེ་ག་པར་འདུག་ངའི་ལུས་འདི་ང་རེད་པས་མ་རེད་བ། ངའི་སེམས་འདི་ང་རེད་པས་ཟེར་ན་མ་རེད་བ། ང་ཡི་སེམས་ང་ཡི་ལུས་ཟེར་ཡ་གི་ང་དེ་ག་པར་འདུག་ག་འདུག་བསམ་བཏང་ན་ཁྱོན་ནས་མཛུབ་གུ་བཙུགས་ཡ་མི་འདུག་ག་མེད་པ་ཡང་མ་རེད་བ། ཅིག་ང་རང་ཚོ་བློ་ཕུགས་དེ་ང་ཟེར་ན་རྩ་བ་ཆེན་པོ་ཅིག་ཡི་གེ་ཅིག་ཡོད་བསྡད་པ་ཅིག་བསམ་བསྡད་ཀྱི་ཡོད་རེད། དཔེར་ན་མུ་སྟེགས་པའི་གཞུང་ནས་ཨཱཏྨ་ཟེར་བཤད་ཀྱི་ཡོད་རེད། ནང་པའི་གཞུང་ནས་ཨ་ནཱཏྨ་གསུང་གི་ཡོད་རེད། བདག་མེད་པ་གསུང་གི་ཡོད་རེད། ས་དེ་འདྲ་ཡིན་དུས་ཙང་ནས་གང་ལྟར་ཅིག་འགྲོ་འཆག་ཉལ་འདུག་གང་གི་སྐབས་ལ་ཡིན་ནའི་ང་ཟེར་ནས་དྲན་བསྡད་ཡག་གི་ང་དེ་བསམ་བློ་བཏང་ན་གསལ་ཁ་ཆེན་པོ་ཡིན་ན་རྙེད་ཡག་ཁྱོན་ནས་མི་འདུག་ག་ཨེ་ནི་མཐར་གཏུགས་ཡོང་དུས་ཐ་སྙད་དུ་གྲགས་པའི་སྒོ་ནས་ད་ཡོད་པ་མ་གཏོགས་དོན་སྟེང་ནས་ང་ཟེར་ཡག་ཅིག་མཛུབ་གུ་འཛུགས་ཡག་ཁྱོན་ནས་མེད་བསྡད་པ་ཅིག་ཡིན། འོ་ཡ། ང་ཟེར་ཡག་དེ་ཕུང་པོ་ལ་བརྟེན་ནས་བཏགས་ཙམ་ཞིག་མ་གཏོགས་མེད་པ་རེད། འོ་ད་དེ་ཅིག་སྒོམ་ཤོག་ཨ། འོ་དེ་ལྟ་བུའི་དང་སེམས་ཅན་ཐམས་ཅད་ལ་ཕན་བདེ་སྒྲུབ་བསམ་པའི་ཀུན་རྫོབ་བྱང་ཆུབ་ཀྱི་སེམས་ཀྱི་བསམ་པ་བཟང་པོ་འདི། ཟླ་བའི་དཀྱིལ་འཁོར་འོད་དཀར་པོ་སྒོར་སྒོར་ཞིག་ལ་གྱུར་སོང་བསམ་པ་བྱས་སྙིང་ག་ལ། ད་ཆོས་ཐམས་ཅད་དེ་འདྲའི་གི་བདག་ཟེར་ཡ་དེ་བཙལ་ན་ཁྱོན་ནས་རྙེད་ཡ་མེད་བསྡད་པ། སངས་རྒྱས་ཟེར་ཡ་དེ་བཙལ་ན་རྙེད་ཡ་མེད་བསྡད་པ། སེམས་ཅན་ཟེར་ཡ་དེ་བཙལ་ན་རྙེད་ཡ་མེད་བསྡད་པ། མ་བརྟགས་མ་དཔྱད་པའི་ངང་ནས་ཡོད་པ། བརྟགས་ཤིང་དཔྱད་ན་དོན་གྱི་ངོས་ནས་གྲུབ་པ་གཏན་ནས་མེད་བསམ་པ་ཞིག་གི་ཐག་ཆོད་པ་ཞིག་གིས་སྟོང་ཉིད་ཀྱི་ལྟ་བ་དེ་གཉིས་པོ་དེ་ཟུང་དུ་འབྲེལ་ནས་ཨེ་ནི་ཐུགས་སུ་སྒོམ་ཤོག་ཨ། ཨེ་ནི། ཚིག་འདི་ཅིག་ལབ་ན་འགྲིག་འདུག་ཨོཾ་སརྦ་ཡོ་ག་ཙིཏྟ་ཨུ་པ་ཏཱ་ཡ་མི། ཨོཾ་སརྦ་ཡོ་ག་ཙིཏྟ་ཨུ་པ་ཏཱ་ཡ་མི། ཨོཾ་སརྦ་ཡོ་ག་ཙིཏྟ་ཨུ་པ་ཏཱ་ཡ་མི། འོ་ད་དེ་གི་ཐམས་ཅད་རྣལ་འབྱོར་གྱི་སེམས་བསྐྱེད་ཡ་ཟེར་མཁན་དེ། ད་གང་ལྟར་སངས་རྒྱས་ཀྱི་ཨེ་ནི་ཐུགས་ཆོས་སྐུ་དང་ཐུགས་ཡེ་ཤེས་ཆོས་སྐུ་དང་སྐུ་གཞན་དོན་གྱི་སྐུ་མཚན་དཔེས་བརྒྱན་པ་གཉིས་པོ་དེ་སྒྲུབ་ཡག་གི་ད་རྒྱུ་དེ་ཨ་འདྲ་དེ་གཉིས་པོ་དེ་རེད། སྟོང་ཉིད་ཀྱི་ལྟ་བ་དེ་གི་སྤངས་རྟོགས་མཐར་ཕྱིན་པའི་ཨེ་ནི་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་ཆོས་ཉིད་ཀྱི་སྐུ་དེ་ཐོབ་ཡག་ཨེ་ནི་བྱང་ཆུབ་ཀྱི་སེམས་ཀྱི་བསམ་བློ་བཏང་བ་དེ་གི་སངས་རྒྱས་ཀྱི་གཟུགས་སྐུ་སྒྲུབ་ཡག་འོ་དེ་འདྲ་ཅིག་རེད། ང་རང་ཚོ་ད་འཛམ་བུ་གླིང་འདིའི་སྒང་གི་སྤྱིར་བཏང་མི་ཚོ་ཡིན་ནའི་བས་སོ་སོའི་མི་རབས་ནས་མི་རབས་ཀྱི་དོན་དག་ལ་བསམ་བློ་ཞེ་པོ་ཞིག་བཏང་ནས་བང་རུ་སྒྲིག་གི་ཡོད་རེད་བ། ད་ང་ཚོ་བཅོམ་ལྡན་འདས་ཀྱི་རྗེས་འབྲང་རེད་བ། དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱི་རྗེས་འབྲང་རེད་བ། ས་དེ་འདྲ་ཡིན་དུས་ང་ཚོ་ཚེ་རབས་ནས་ཚེ་རབས་བང་ཅིག་བསྒྲིགས་ན་ག་འདྲ་སེ་སྒྲིག་དགོས་རེད། འོ་ད་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བ་དེ་ཨེ་ནི་རྒྱུན་དུ་བསམ་བློ་བཏང་ནས་ཨེ་ནི་དེའི་རྒྱུན་ཇེ་བཟང་ཇེ་བཟང་ཇེ་བཟང་བྱས་ནས་མཐར་ཨེ་ནི་སྤངས་རྟོགས་མཐར་ཕྱིན་པའི་སངས་རྒྱས་ཀྱི་གོ་འཕང་ཐོབ་ཡག་ཅིག་གི་དེ་ང་ཚོའི་ད་དམིགས་ཡུལ་རེད། ང་ཚོའི་ལས་འགན་རེད། རང་ཙམ་དུ་མ་ཟད་པའི་སེམས་ཅན་གཞན་ལ་ཡིན་ནའི་ཁ་ཕན་ཚིག་ཕན་རུ་ག་ཚད་ཡོང་ཡོང་ཅིག་གི་ཐོག་ནས་ཕན་ཐོགས་བྱེད་ཡག་ཅིག་གི། མི་ལ་ཕན་ཐོགས་བྱེད་པ་སྔོན་ལ་སོ་སོ་མིག་དཔེ་མཚོན་པ་ཅིག་བྱེད་དགོས་རེད་པ། སོ་སོའི་ངོས་ནས་དེ་འདྲས་ཀྱི་ཉམས་ལེན་ག་གེ་མེད་པ་བྱས་ཨེ་ནི་མི་ལ་ཅིག་བཤད་བཞག་ནས་སྟོང་བཤད་རེད་པ། ཅིག་སོ་སོའི་ཉམས་ལེན་རྣམ་པར་དག་པ་ཅིག་ཧུར་ཐག་པ་ཐག་བྱས། བྱས་པ་ནང་བཞིན་མི་ལ་འོ་ད་འགྲེལ་བཤད་རུ་རྒྱབ་ནས་བྱེད་ཀྱི་ཡིན་ན་མི་ཚོས་ཨོ་ད་ཁོ་ར་དེ་གི་དེ་ཉམས་ལེན་བྱེད་ཀྱི་འདུག་ཨོ་ཉམས་ལེན་བྱས་པའི་འབྲས་བུ་ལ་བརྟེན་ནས་སེམས་ཀྱི་ཞི་བདེ་རྣམ་དཔྱོད་ཡངས་པ་ཅིག་ཡོང་གི་འདུག་དེ་འདྲ་ཡིན་དུས་ང་རང་ཚོ་ཡོད་ད་དེ་དེ་བཞིན་བྱེད་བསམ་པ་ཞིག་གི་བློ་ལ་ཡར་འཁོར་གྱི་རེད་པ། འོ་འདུག་སེ་ཡིན་ད། དོན་སྤྱོད་པ་དོན་མཐུན་པ་ཟེར་ཡ་དེ། ཨོ་དེ་འདྲ་རེད། ཨོ་ད་བྱས་ན་དེ་ཡན་ཆད་ཀྱི་ད་རེས་ཡང་ད་ཆོས་འབྲེལ་ད་ལེགས་པར་ཟིན་པ་རེད། ཨེ་ནི་ད་རེས་གང་ལྟར་དབུ་མ་འཇུག་པའི་འཇུག་པ་རང་འགྲེལ་གྱི་དེ་ད་ཚར་ཡག་ཡོད་མ་རེད། ཡིན་ནའི་ཁོ་ད་མུ་མཐུད་ནས་ད་ག་ཚོད་ཐུབ་ཐུབ་ཐུབ་སྟོན་ཡག་བྱས། ཨེ་ནི་སོ་སོ་དཔེ་ཆ་བལྟས། ཨེ་ནི། ད་དོན་དག་སྙིང་པོ་འདི་སོ་སོ་བྱང་ཆུབ་ཀྱི་སེམས་སྒོམ་ཡག་དང་སྟོང་ཉིད་ཀྱི་ལྟ་བ་སྒོམ་ཡག་དེ་ཡིན་ད། ཨེ་ནི་ང་དེ་ཁ་མར་ལོག་བྱས་ཁྱེད་རང་ཚོ་བཤད་ཀྱི་ཡོད་རེད། བཤད་མཁན་ཁོ་རེ་གཉིད་སད་པ་ད་ག་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བ་རྟག་པར་བསམ་བློ་བཏང་གི་ཡོད། ཨེ་ནི་ཁོ་ལོ་དང་ཟླ་བ་སྦྲེལ་ནས་འདུག་བསམ་བཏང་དུས་ཏན་ཏན་སེམས་ལ་ཡ་ཅིག་གི་ཚོར་བ་མི་འདྲ་བ་ཅིག་དང་། ཅིག་སེམས་ལ་ཡ་དམིགས་བསལ་གྱི་ཅིག་ག་སུ་ལ་ད་པའི་ཞི་བདེ་རུ་ཅིག་ཡོང་ཐུབ་ཀྱི་འདུག་ག་ཨོ་ད་དེ་ཨེ་ནི་ངས་མ་སྟོང་བཤད་བྱས་པ་མ་རེད། བསམ་བློ་བཏང་བསམ་བློ་བཏང་དུས་ཅིག་གི་སེམས་ལ་ཡ་བཟོ་ལྟ་ཆགས་ཡོང་ངས་གུ་སྐྱོ་ཐེབས་ཡ་ཅིག་འདུག་ག་བྱས་ཙང་ང་རང་ཚོ་ཚང་མ་ལོ་མི་གཅིག་པ་རེད། ཨེ་ནི་སོ་སོ་བསམ་བློ་བཏང་ན་གང་ལྟར་སེམས་ལ་ཞི་བདེ་ཡོང་ཡ་ཅིག་དང་། སྡུག་བསྔལ་ག་འདྲ་བྱུང་བ་ཡིན་ནའི་དངངས་སྐྲག་མ་ཡོང་ཡ། ག་དུས་ཡིན་ནའི་པའི་སེམས་ལ་ཞི་ལྷོད་ཅིག་ཡོང་ཐུབ་ཡ་ཅིག་གི་ཨོ་ད་དེ་ཁྱེད་རང་ཚང་མ་ལོ་ཐུགས་ལ་བཅངས། ཨེ་ནི་ད་གཞུག་གུ་དེ་མ་ཎི་ཏོག་ཙམ་བགྲང་གི། འཕགས་པ་སྤྱན་རས་གཟིགས་བོད་གངས་ཅན་གྱི་ལྗོངས་ཀྱི་ད་ལྷག་པའི་ལྷ་སྐལ་ཐུན་མོང་མ་ཡིན་པ་རེད། ད་འཕགས་པ་སྤྱན་རས་གཟིགས་ལ་འཕགས་པ་སྤྱན་རས་གཟིགས་དང་རྗེ་བཙུན་སྒྲོལ་མའི་གཟུངས་སྔགས་ཅིག་བྱས་ན་ཅིག་བགྲང་ཤོག་ཨ། ཨོཾ་མ་ཎི་པདྨེ་ཧཱུྃ། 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 དགེ་བ་འདི་ཡིས་མྱུར་དུ་བདག་སྤྱན་རས་གཟིགས་དབང་འགྲུབ་གྱུར་ནས། འགྲོ་བ་གཅིག་ཀྱང་མ་ལུས་དེ་ཡི་ས་ལ་འགོད་པར་ཤོག་ད་རྗེ་བཙུན་སྒྲོལ་མ་ཡིན་ད། འཁོར་བ་ལས་སྒྲོལ་ཏཱ་རེ་མ། ཏུཏྟཱ་ར་ཡ་ཡི་ཏུ་རེ་ན་བ། སྒྲོལ་མ་ཡུམ་ལ་ཕྱག་འཚལ་ལོ། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ། ཨོཾ་ཏཱ་རེ། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ། ཨོཾ་ཏཱ་རེ་ཏུཏྟཱ་ཨོཾ་ཏཱ་རེ། ཨོཾ་ཏཱ་རེ། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ། ཨོཾ་ཏཱ་རེ། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ། ཨོཾ་ཏཱ་རེ། ཨོཾ་ཏཱ་རེ་ཏུ་རེ་སྭཱ་ཧཱ། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ། ཨོཾ་ཏཱ་རེ། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ། དགེ་བ་འདི་ཡིས་མྱུར་དུ་བདག་ཡིད་བཞིན་འཁོར་ལོ་འགྲུབ་གྱུར་ནས། འགྲོ་བ་གཅིག་ཀྱང་དེ་ཡི་ས་ལ་འགོད་པར་ཤོག་འོ་ཡ། ད་དེ་རིང་བཀའ་ཆོས་ཚར་རེད། ཨ་ནི་ཚང་མ་ལོ་སེམས་སྐྱིད་པོ་བྱས་སྡོད་ཨ། སེམས་སྐྱིད་པོ་བྱུང་ན་ཁོ་བརྩེ་བ་ཟེར་དེ་ཁོ་ཡོང་ཡ་རེད། སེམས་མ་སྐྱིད་པ་ཞིག་བྱས་བསྡད་པ་ཡིན་ན་ཨ་ནི་ཁོང་ཁྲོ་ཟ་ཡ་དང་ཨ་ནི་ང་རྒྱལ་དང་ཕྲག་དོག་ཟ་ཡོང་གི་འདུག་ག་ད་སེམས་ལྷོད་ལྷོད་བྱས། ག་དུས་ཡིན་ནའི་པའི་འཛུམ་ཤིག་ཤིག་བྱས་ནས་སྡོད་ཡ་ཅིག་དཔེར་ན་ང་མི་ཚེ་འདི་དཀའ་ངལ་མང་པོ་ཞེ་པོ་ཅིག་འཕྲད་པ་རེད། རེད་དེ་ཡིན་ནའི་སེམས་ལ་ཡ་ཞི་བདེ་དགའ་རབ་ཡོང་གི་འདུག་ག་ཞེས་བོད་པ་རྙོག་དྲ་བཟོ་མཁན་དེ་ཚོའི་གྲས་ལས་ལྷག་པར་དུ་ཡ་བརྩེ་བ་སྐྱེ་ཡོང་གི་འདུག་ག་ཟེར། དེ་འདྲ་ཡིན་དུས་ཙང་ནས་ཁོ་སེམས་ཀྱི་ཞི་བདེ་ལྷོད་ལྷོད་ཅིག་ཡོང་ཐུབ་ཡ་ཅིག་འདུག་ག་བྱས་ཙང་ཀ་ཁྱེད་རང་ཚང་མ་ལོ་ཤེས་གསལ་རེད། ཏཱ་ལའི་བླ་མ་ཟེར་ལབ་དུས་འཛུམ་ཤིག་ཤིག་ཞིག་བསྡད་ཀྱི་མ་གཏོགས་ཏཱ་ལའི་བླ་མ་ཟེར་ལབ་དུས་དེ་འདྲ་ཡོད་དུས་ཕལ་ཆེར་ཁྱེད་རང་ཚོ་མཐོང་ཡ་མི་འདུག་ག་གང་ལྟར་སེམས་ཀྱི་ཞི་བདེ་ཟེར་དེ་ཞེ་པོ་ཅིག་གལ་ཆེན་པོ་རེད་ཤག་ ཨེ་ནི་ཁྱེད་རང་ཚོ་ཐུགས་ལ་བཅངས། ད་ག་ཡིན། བཀྲ་ཤིས་བདེ་ལེགས། ཡང་སང་ཉིན། སང་ཉིན་ཡོད་རེད་པ། སང་ཉིན་ཡང་ཆོས་འབྲེལ། དཔེ་ཆ་ག་ཡོད་རེད་པས། དབུ་མ་འཇུག་པ་ད་ག་རེད་པས། ཡ། ད་བྱས་ན་ད་ག་ཡིན། ཐུགས་རྗེ་ཆེ། བློ་ལྡན། ཧེ་ལོ། I don't know. It's not here. It's not confirmed. That's not. That's quite correct. Yeah, they do. Everyone, the reading class now start. Thank you for your kind attention. Anyone other than please bring your Sau đây, mọi người có thể tham gia các cái hoạt động đó để cùng trưa tại sân chùa. Mọi người mang theo bát đũa của riêng mình để đi trường ăn trưa. Và nhóm Việt Nam hay là lên từ nhóm 10 đến nhóm 17 vui lòng theo hướng dẫn của nhóm trưởng đến địa điểm bữa ăn lúc 11 giờ ạ. Nhóm Việt Nam từ nhóm 10 đến nhóm 17 hay là lên theo hướng dẫn của nhóm trưởng đến địa điểm bữa ăn trưa ạ, lúc 11 giờ. ཇུས་དང་སྐྱབས་འགྲོ་ཇུས་དང་། ཕ་ཆོས་དེ་ཕ་ཆོས་དེ་ཕ་ཆོས་དེ། ཀེམ་ར་2་ལིང་ལ།